ཡ་ཡ་ལགས་སོ། དེ་དཔེ་ཡག་པོ་བྱུང་ཤག་རྣམ་པ་ཚོ་རང་སྦྱོང་ཡག་པོ་བྱས་ཤག་ཡ་ཡ་ད་དེ་བྱས་ན་ང་ཚོ་འདི་བྱེད་དགོས་ར། ད་ང་ཚོས་རྩ་ཤེ་བསགས་འགྲོ་ཡ་ཡིན་པ་བྱས། དེ་བྱས་ན་ང་ཚོས་ད་ག་ལ་དགོས་རེད། རྩ་ཆེན་14་གི་བསང་ཆ་ཚང་རྫོགས་པ་བྱས་དང་ད་ང་ཚོས་རྩ་ཤེ་བསང་ལ་ཡོད་པ་གི་ད་འདི་བསང་དེ་འགྲོ་ཡ་ཡིན་པ་བྱས། དེ་ནས་ང་ཚོས་བསང་གི་སྐོར་ཁ་སང་ང་ཚོས་དང་པོ་ནས་བལྟས་ཚེ་རོབ་ཙམ་ང་ཚོས་སྐད་ཆ་བྱུང་སོང་ཨ། སྐམ་ཁ་བཅོས་ཐབས་དང་འགོ་བཙུགས་ནས་རིམ་པ་བྱས་ནས་ཡར་ཡོང་དུས། དང་པོ་དང་པོ་བསང་དམིགས་ཡོངས་རྫོགས་དེ་ཡོད་མ་རེད། ནད་དམིགས་གཅིག་པོ་ལ། ནད་དམིགས་གཅིག་པོ་ལ་བཙུགས་ཡ་རེད། དེ་བྱས། དེ་ནས་ག་ལེ་ག་ལེ་ག་ལེ་བྱས་ནས་དམིགས་བསལ་གྱི་ནད་དམིགས་ཡོད་ན་ཡང་དེ་ནི་ཅིག་དམིགས་བསལ་གྱི་ཕན་ཡོན་ཡོད་མཁན་ཆ་ག་དེ་ནས་མིང་བཏགས་གི་བཏགས་གི་བཏགས་གི་བྱས། མིང་བཏགས་གི་མིང་བཏགས་ཡོང་དུས་རང་བཞིན་གྱི་གནས་དེ་ལ་ཅིག་བསང་ནད་དམིགས་དེ་ལ་ཅིག་དཔེ་ཕན་ཡོན་ཤུགས་ཆེན་པོ་ཡོད་པ། དེའི་སྐབས་དུས་ལ་ཅིག་བསང་གནས་ཡོད་པ་གནས་ཡོད་པ་མིང་ཡོད་པ་བྱས་ནས་གཉིས་ཡོད་བྱས། དེ་ནས་རིམ་པ་རིམ་པ་བྱས་ནས་ཡར་རྒྱས་འགྲོ་ཡོང་དུས་རང་བཞིན་གྱི་དེ་ནས་ཡང་ཅིག་བསང་ཁ་ཤས་ཟེར་མཉམ་དུ་ནུས་པ་གཅིག་གཅིག་ཡོང་གི་ཡོད་པ་དེ་འདྲའི་ཧ་གོ་ན་དེ་ནས་རྩ་ལམ་དུ་གསར་གཏོད་བྱས། དེ་ནས་དེའི་རིགས་དེ་ཡང་ཡར་རྒྱས་འགྲོ་གི་འགྲོ་གི་འགྲོ་གི་རྩ་གང་ག་དེ་ཡང་ཕར་དོན་ལྔ་སྣོད་དྲུག་ཏུ་བཞག་ན་ར་གི་དེ་བྱས་ནས་ད་དོན་ལྔ་སྣོད་དྲུག་གི་རྩ་ཆེན་12་དང་། འཇམ་འདུལ་གྱི་རྩ་གཉིས་ཀྱི་ནི་རྩ་ཆེན་14་ཆགས་ཡ་དེ་དེ་གི་ཆགས་བསྡད་ཀྱི་ཡོད་ར། ད་ཡིན་ན་ཡང་དེའི་གཞུག་གུ་ཡང་བསྐྱར་དེ་ནང་བཞིན་གྱི་ནི་སྔོན་མ་ནང་བཞིན་གསར་བ་རྙེད་པ་ནང་བཞིན་གྱི་ནི་རྗེས་ནས་རིམ་པ་གྱི་ནི་ད་རྩ་ཤེ་བསང་དེ་ཅི་བཞིན་ནང་བཞིན་གྱི་ནི་དང་པོ་ད་ག་རང་གྱི་ནི་ར་གི་ནད་དམིགས་ཡིན་པ་བྱས། དེ་ནས་རིམ་པ་གི་དམིགས་བསལ་གྱི་བསང་གནས་དང་བསང་གི་མིང་དང་དེ་ནས་རིམ་པ་རིམ་པ་རིམ་པ་གྱི་ནི་རྩ་གི་མིང་དང་། རྩ་གི་མིང་བཏགས་དུས་ཁ་སང་ང་ཚོས་ཞུས་ཡིན་པ། དང་པོ་རྒྱུ་མ་ལ་ཅིག་རྒྱུ་མ་གི་རྩ་ལ་རྒྱུ་མ་རྩ་མ་རེད་ཟེར་དཔུང་པ་གི་རྩ་རེད། དེ་ནས་ང་ཚོས་བསམ་སའི་རྩ་དེ་ད་ག་རང་གྱི་ནི་བསམ་སའི་རྩ་མིན་པ་གྱི་ནི་ཨམ་ཅོག་གི་རྩ་རེད་ལབ་ནས་ཁོ་མིང་བཏགས་ཡོད་ར། དེ་ནས་རིམ་པ་རིམ་པ་གྱི་ནི་དོན་ལྔ་སྣོད་དྲུག་དང་འབྲེལ་བ་ཡོད་པ་ཧ་གོ་དོན་ལྔ་སྣོད་དྲུག་གི་སོ་སོ་གི་ན་ཚ་སེལ་གི་ཡོད་པ་ཧ་གོ་ན་ར་གཞི་ནས་དོན་ལྔ་སྣོད་དྲུག་དང་སྦྱར་ན་ར་གི་ད་ང་ཚོས་རྩ་ཆེན་14་དང་དེའི་རིགས་དེ་བྱུང་ཡིན་པ་བྱས། ད་དེ་དེའི་གཞུག་གུ་ད་ག་རང་གྱི་ནི་གཏན་འབེབས་བྱས་ཚར་བའི་གཞུག་གུ། བསང་གསར་བ་མང་པོ་ཞིག་རྙེད་ཡོང་དུས་དེ་ནས་རང་བཞིན་གྱི་རིམ་པ་རིམ་པ་རིམ་པ་བྱས་ནས་ར་གི་སྣོན་པ་རྒྱབ་གི་རྒྱབ་གི་རྒྱབ་གི་ད་མང་རུ་མང་རུ་འགྲོ་གི་ཡོད་རེད། ཉེ་བའི་ལོ་གསུམ་ག་ལ་ལོ་བརྒྱ་ཕྲག་གཅིག་གི་ནང་ལ་ཧ་ལས་པ་མང་པོ་སླེབས་བསྡད་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ར་གི་རྩ་ཤེ་བསང་མང་པོ་ལ་ཅིག་གི་རྒྱལ་སྤྱི་གི་ག་ལ་ཡོངས་གྲགས་ཀྱི་ཨང་གྲངས་ཤིག་གཏན་འབེབས་བྱེད་ཐུབ་ཡོད་མ་རེད། དེ་བྱེད་དུས་འདིའི་བསང་མང་པོ་ཞིག་ལ་རྒྱལ་སྤྱིའི་ཨང་གྲངས་མེད་པ་བྱས་ང་ཚོའི་ཁོ་རང་གི་བསང་གི་མིང་ཁོ་རང་ཚུར་ལ་ག་ལ་སྒྲ་བསྒྱུར་བྱས་ནས་ར་གི་དོན་བསྒྱུར་འདྲ་བོ་དེ་བྱས་ནས་ར་གང་ལྟར་གང་རེད་སྟབས་བདེ་བདེ་བྱས་ནས་ཚུར་ལ་ང་ཚོ་ཕབ་བཞག་རེད། དེ་བྱེད་དུས་ད་དེ་བྱེད་དུས་ད་རྩ་ཤེ་བསང་འགྲོ་བ་ཡིན་པ་ལ་དང་པོ་རྩ་ཤེ་བསང་ཞེས་པ་ནི་རྩ་ཆེན་14འི་བསང་དམིགས་300་རེ་གཅིག་མི་ཡོང་མ་རེད། ལས་གཞན་པའི་ནད་ཐོག་ཉམས་མྱོང་ལས་བྱུང་བའི་སྐམ་ཁབ་ཀྱི་བསང་དམིགས་རྣམས་ཡིན་ལ། དེ་རྣམས་ལས་བསང་ཁ་ཤས་རྩ་ཆེན་རྣམས་དང་འབྲེལ་བ་ཤིན་ཏུ་ཆེ་བས། དཔེར་ན་རྩ་ཤེ་བསང་དང་པོ་རྒྱལ་སྤྱིའི་རྩིས་སྟེང་ལ་ཡོད། གཞན་ཡང་རྒྱུ་ལག་གི་ནད་ཀྱང་འཇོམས་པའི་རྩ་ཤེ་བསང་33་ཕོ་རྩིས་སྟེང་དུ་ཡོད། སྤྱིར་བསང་དམིགས་ཅི་ཙམ་ཡོད་མེད་ཀྱི་གྲངས་ཀ་ངེས་ཅན་ཞིག་གཏན་འཁེལ་བྱེད་དཀའ་ནའང་ཉེ་བའི་ལོ་དུས་རྩ་ཤེ་བསང་དམིགས་གསར་བ་1500་ཡོད་པར་བཤད། ད་དེ་བཞིན་ཁོང་ཚོས་འགྲེལ་བཤད་བརྒྱབ་བསྡད་ཀྱི་འདུག་ཨང་། རྩ་ཤེ་བསང་རྣམས་ལས་རྒྱལ་སྤྱིའི་བསང་ཨང་ཡོད་པ་རྣམས་འཚོལ་ཞིབ་ཀྱིས་བཀོད་ཡོད་ལ། ད་ལྟ་ང་ཚོ་འདིར་ད་ཅི་ཡོད་ན་བསང་སྤྱིར་བཏང་ཡོངས་གྲགས་ཡིན་པ་ཚོ་བཀོད། ཡོངས་གྲགས་མིན་པ་ཚོ་དེ་ནས་བཀོད་ཡོད་མ་རེད། དེ་ནས་བསང་ཨང་མེད་པ་རྣམས་ཤེས་རྟོགས་སླ་བའི་ཕྱིར་བསང་མིང་སྒྲ་བསྒྱུར་ཞུས་ནས་བཀོད་ཡོད། གཤམ་དུ་རྒྱུན་མཐོང་ནད་རིགས་ཀྱི་བསང་དམིགས་སྤྱོད་ཆེ་བ་རྣམས་བཤད་པ་ལ། ད་དེ་ནི་ང་ཚོ་ཡིན་ཚིག་གི་རྒྱུན་དུ་བེད་སྤྱོད་མང་ཡོད་མཁན་ཡང་ཡོད། དེ་ན་བསང་དམིགས་ཡོད་ག་ལ་རྩ་ཤེ་བསང་ཡོད་ཚད་ཚུར་ར་མིན་པ་བྱས། ད་ང་ཚོ་དེབ་རྙིང་པ་དེ་ན་གང་ཐུབ་ཐུབ་ཀྱི་གང་ག་རེ་རག་པ་དེ་ཆ་ཚང་དུ་རུ་ཚུར་ར་ཕབ་ཀ་བྱས་ཡོད་རེད། ད་དེའི་ནང་ནས་ཡིན་ཚིག་གི་ཡང་མགོ་བསང་དང་ཡན་ལག་གི་བསང་དེ་རེད་ཅེས། དེའི་ནང་གི་དང་པོ་ཡིན་ཚིག་གི་མགོ་བསང་ཡིན་པ་བྱས། རྩ་ཤེ་བསང་དང་པོ་ཡིན་ཚིག་གི་ཡིན་ཐང་། ད་ང་ཚོས་ཁ་སང་ཞུས་ཡིན་པ། ད་ཕལ་ཆེར་2006་ནས་ཡིན་ས་རེད། 2006་ནས་རྩ་ཤེ་བསང་དང་པོ་དེ་ད་རྩ་ཤེ་བསང་མིན་པ་བྱས་ན་འདི་རྒྱལ་སྤྱིའི་རྩིས་བསང་གི་ནང་བླུགས་ཡོད་རེད། ཁོང་ཚོས་འདི་དེར་གཏན་འབེབས་གནང་ཡོད་ས་རེད། ད་རྩ་ཤེ་བསང་དང་པོ་གི་བསང་གནས་ཡིན་ཚིག་གི་ད་སྨིན་བྲག་དེ་ཡོད། སྨིན་བྲག་དེ་ང་ཚོ་དེ་མི་མ་གི་སྐྱིད་སྟག་རང་དེ་སྐྱིད་རང་ལ་ཡོད་རེད། དེ་ནས་ཕན་ནུས་ཡིན་ཚིག་གི་བྱིས་པའི་དངངས་སྐྲག་གི་རླུང་གྲིབ་དང་མགོ་ན་བ། མགོ་ཡུ་འཁོར་བ། མིག་ནད་སྣ་འཚང་བ། ཕྲུ་གུ་བཙས་རྗེས་ཁྲག་མང་ཐོན་ནས་བརྒྱལ་བ། བྱིས་པའི་གཟའ་ནད་གདོང་གི་རྩེ་སོང་དབང་རྩ་ན་བ། ཁྲག་ཤེད་མཐོ་བ། གཉིད་ཡེར་བ། ནད་ནད་རིགས་དང་ཡ་ཆེམ་སོགས་ལ་ཕན། ད་ང་ཚོ་མང་ཆེ་དེ་དག་རང་གི་ནི་ག་ལ་དགོས་འདི་ཡ་མ་གི་རྐྱེན་གྱིས་ནི་ཐོད་པ་ན་བསྡད་ཡ་དང་དེ་ནས་སྣ་འགག་ཡི་བསྡད་ཡ་དེ་རིགས་ལ་ཤུགས་ཆེན་པོ་བེད་སྤྱོད་གཏོང་གི་ཡོད་རེད། དེ་འབད་ཅི་དེ་ནས་སྤྱིར་བཏང་ཙི་ག་ཁོ་ཡང་མྱུར་སྐྱོབ་ཀྱི་སོང་སོང་འདུག་བ་དེ་འདི་ཆགས་ཀྱི་ཡོད་རེད། དེ་ནས་ལག་ཐབས་འཛིན་ཁབ་རྩེ་གཙོ་བོ་ལི་ཀུ་ཚེག་3་ནས་ལི་ཀུ་ཚེག་5་བར་བཙགས་པ་ལབ་འདུག་བ། དེ་ཡང་འདི་རེད། ང་ཚོས་འདི་ཁབ་བཙགས་སྟངས་དེ་ད་ག་རང་གི་འདི་ནས་སྒང་ནས་མར་ས་ནས་རེད། འདི་བསགས་ཀྱི་ཡོད་པ་བྱས། དེ་ནས་གལ་ཏེ་ཡང་མིག་རུས་དེར་ན་ཡ་ལ་བཙགས་ཡིན་ན་ཕར་ཚུར་བཙགས་ན་འགྲིག་གི་ཡོད་རེད། ཁབ་ཀྱི་རྩེ་གཡོན་ལ་ས་ནས་བཙགས་ན་ཡང་འགྲིག་གི་ཡོད་རེད། མི་བཙགས་སྟངས་ད་དེ་གཅིག་པ་ཡིན་པ་བྱས། ཁབ་རྩེ་ཐུར་དུ་སྣ་རྩེ་ཕྱོགས་ལ་གཏད་པའམ་ཡང་ན་སྨིན་མ་གཡོན་ལ་བསྟན་ནས་འཕྲེད་དུ་བཙགས་དགོས། སྐབས་རེར་གཟི་སྲིན་ཁ་ཅིག་ཁྲག་ཅུང་ལྟར་ཆོག་ཡང་མིན་ན་འདིར་ནི་གི་ཏོག་ཙམ་ཚ་བ་དང་དེ་རིགས་ཡིན་ན་ཤུགས་ཆེན་པོ་ཡོད་ན་ཡང་ཁྲག་བཙགས་ན་ཡང་འགྲིག་གི་རེད། དེ་ནས་གསང་སྟོན་དང་གསང་ལྡེམ་བརྩི་དགོས། རྩ་ཕྲན་གསང་ལ་རླུང་རྒྱུ་ཞིང་རྩ་ཕྲན་གསང་བར་བྱེད་ལ། རླུང་རྒྱུ་ཞིང་དབང་རྩའི་བྱེད་ལས་སྙོམས་པར་བྱེད། དེ་དང་མཁྲིས་གསང་20་ཐམ་པ་རྩ་ཕྱི་གསང་གཉིས་པ་རླུང་གསང་བཞི་པ་བཅས་བསྡུས་པའི་མགོ་ན་བ་དང་མགོ་ཡུ་འཁོར་བ་མིག་ན་བ་བཅས་སེལ། ད་ལྟ་མང་ཆེ་ང་ཚོའི་ཁ་ཐུག་འགྲོ་ས་ར། གཟུགས་བཅག་གི་སྨན་དང་ན་ཚ་བཅག་ཡག་གི་སྨན་དེ་རིགས་རེད་འདུག་དེ་ནས་ཡང་ན་རླུང་གསང་11་དང་ཕོ་གསང་36་40་བསྡུས་པའི་ཁྲག་ཤེད་མཐོ་བ་སེལ། ད་རླུང་གསང་11་གི་སྐོར་ཁྲག་ཤེད་དེ་དཔེ་མང་པོ་སླེབས་བསྡད་སོང་ཨ། དེ་ནས་ཕོ་གསང་36་40། དེ་ནས་ཁ་སང་ང་ཚོ་ཞུ་ཡ་ནང་བཞིན་གྱི་བྱུང་ན་ཕོ་གསང་ཡག་པོ་ཡོང་གི་འདུག་ན་ཕོ་གསང་དགུ་པ་བཙགས་ན་ཡག་ཤོས། ད་ཁོ་རང་ཚོ་དེང་སང་ཡག་ཤོས་སུ་བརྩི་བསྡད་ཀྱི་འདུག་ཁྲག་ཤེད་བཅག་ཡག་གི། དེ་ནས་ད་རྩ་ཕྱི་གསང་གཉིས་པ་ཡིན་པ་བྱས། རྩ་ཕྱི་གསང་གཉིས་པ་ཡིན་ཙི་འདི་རྣམ་འགྲམ་ཟུར་ལ་ཡོད་རེད། གསང་གནས་ཡིན་ཙི་གི་གདོང་གི་སྨིན་མའི་ཕྱི་སྣེ་དང་མིག་གི་ཕྱི་སྣེ་གཉིས་འདྲེས་པའི་གོང་མའི་ནང་དུ་ཡོད། ད་ལྟ་ག་རེ་ལབ་དགོས་ཡོད་རེད། འདི་ལབ་དགོས་ཡོད་རེད། འདི་སྨིན་མ་ནས་ཕར་ཁ་ཐུག་ག་སྨིན་མ་གི་ཕྱོགས་བྱས་ནས་མར་ཐུག་ཟིན་ཐེངས་འདི་མིག་གི་སྣེ་ནས་ཚུར་ཐུག་ཟིན་ཐེངས་ད་ག་རང་ཐུག་གཉིས་འདྲེས་མཚམས་དེ་ད་ག་རང་འདི་གསང་དུ་ཡོད་རེད། དེ་ནས་ཁོ་རང་གི་འདི་ཕན་ནུས་ཡིན་ཙི་གི་མགོ་དང་མགོ་ཕྱི་ན་བ། མགོ་ཡུ་འཁོར་བ། མིག་དམར་ལ་སྐྲངས་ཤིང་གཟེར་བ། སོ་ན་བ། གདོང་གི་རྩི་སོགས་དབང་རྩ་ན་བ། ཟླ་མཚན་སྐབས་ཀྱི་ན་ཟུག་དབང་རྩ་ཉམས་པ། མཐོང་བྱེད་དབང་རྩ་ཉམས་པ། མིག་གི་རྒྱལ་མོ་ནས་ཁྲག་ཐོན་པ། གདོང་གི་དབང་རྩ་སྦྲིད་པ་སོགས་ལ་ཕན། གང་ལྟར་མགོ་ན་ཡ་དེ་ལ་མང་ཤོས་འདྲ་བོ་རེད། ག་དུས་ཡིན་ན་མགོ་ན་དེ་ཉག་མིག་སེར་ཀ་མགོ་ཕྱེད་ཀ་ན་དེ་ཉིད་དེའི་རིགས་ལ་ང་ཚོས་མང་པོ་ཞིག་བེད་སྤྱོད་བཏང་བསྡད་ཀྱི་རེད། དེ་གཅིག་དེ་ནས་གདོང་གི་རྩི་སོགས་དབང་རྩ་ལབ་འདུག་བ། དེ་གཅིག་ནི་འདི་ནས་ཚུར་དབང་དུས་ཕལ་ཆེར་རྩི་སོགས་དབང་རྩ་གི་རྩ་ལམ་དང་པོ་དེ་ཡིན་གྱི་རེད། དེ་ནས་དེ་ནང་བཞིན་མཐོང་ཆུང་བའི་ད་དེ་གང་ག་དེ་ཁོ་རང་གི་ག་རེ་ཉེ་འཁོར་གམ་རང་ཉིད་ཀྱི་ནུས་པ་འདོན་སྟངས་འདྲ་བོ་འདོན་གྱི་ཡོད་ར། དེ་བཞིན་ལག་ཐབས་འཛིན་གྱི་ཁབ་རྩེ་གཙོ་བོ་ལི་ཀུ་ཚེག་3་ནས་ལི་ཀུ་ཚེག་5་བར་བཙགས་པ་བྱས། ཁབ་རྩེ་རྒྱབ་ཕྱོགས་སུ་བསགས་ནས་ལི་ཀུ་ཚེག་5་ནས་ཚུན་གཅིག་པར་བཙགས་ཆོག་ཡང་ན་གཟི་སྲུང་ཁ་ཅིག་བདུད་རྩིར་བཙགས་ནས་ཁྲག་འདོན་དགོས། ད་འདི་མང་ཡང་འདི་ལ་ཡང་ཁྲག་བཙགས་ཡ་མང་པོ་བེད་སྤྱོད་བཏང་བསྡད་ཀྱི་རེད། ད་གསང་སྟོན་དང་གསང་ལྡེམ་ཡིན་ཙི་གི་རླུང་བདེ་བར་རྒྱུ་ལ་ཚ་བ་སེལ་ཞིང་མགོ་བདེ་ཞིང་མིག་གསལ་བར་བྱེད་ཟེར། དེ་དང་སྒང་གསང་18་བཅས། སྒང་གསང་18་མཁྲིས་གསང་20། རྩ་གསང་20། རླུང་གསང་བཞི་པ་བཅས་བསྡུས་པའི་མཐོང་བྱེད་དབང་རྩ་ཉམས་པ་དང་མིག་གི་རྒྱལ་མོ་ནས་ཁྲག་ཐོན་པ་སེལ། ཡང་ན་མཁྲིས་གསང་20་དང་ཕོ་གསང་བརྒྱད་པ་རླུང་གསང་བཞི་པ་བསྡུས་པའི་མགོ་སྤྱིའམ་མགོ་ཕྱི་ན་བ་སེལ། ད་མགོ་གང་ག་ན་བསྡད་ཡང་མིན་ན་མགོ་ཕྱེད་ཀ་ཕྱེད་ཀ་ན་བསྡད་ཕྱེད་ཀ་ན་བསྡད་དེའི་རིགས་ལ་ཕན་གི་རེད། དེ་ནས་ད་ཕོ་གསང་བཞི་པ་དང་དྲུག་པ་བདུན་པ་རླུང་གསང་20། རྒྱབ་གསང་26་བསྡུས་པའི་གདོང་གི་དབང་རྩ་སྦྲིད་པའམ་ཉམས་པ། གསང་འདི་ནས་བདུད་རྩིར་ཁྲག་གཏར་ན་ལྗིད་ཚད་ཀྱིས་མགོ་ན་བ་དང་ལུས་སྐྱོན་གྱིས་མགོ་ཚབས་ཆེན་གཟེར་བ་བཅས་སེལ། ད་འདི་ཁྲག་བཏོན་ན་ཡང་དམིགས་བསལ་གྱི་ཕན་ཡོན་ཡོད་རེད། ད་ཡིན་པ་བྱས། དེ་ནས་ད་རྩ་ཕྱི་གསང་གསུམ་པ་ཁོ་རང་གི་མིང་ལ་འཛི་གི་ཡི་ཡའོ་ལབ་ཙི་གི་ཉ་གི་སྐེད་པ་ལ་འདྲ་བོ་རེད། ཉ་ཁོ་རང་གི་ད་ང་ཚོ་ཁ་སང་ཞུས་ནང་བཞིན་སྨིན་མའི་དཀྱིལ་ལ་ཡོད་པ་བྱས། གསང་གནས་ཡིན་ཙི་གི་མིག་གི་རྒྱལ་མོའི་ཐད་ཀྱི་སྨིན་མའི་དཀྱིལ་དུ་ཡོད། ད་མིག་ཁ་ཐུག་ལ་མདུན་དུ་ལྟ་བ་གི་དེའི་རྒྱལ་མོ་གི་ཁ་ཐུག་གི་འདི་སྨིན་མ་གི་དཀྱིལ་ལ་ཡོད་རེད་ལ་རེད། དེ་བཞིན་དུ་ཕན་ནུས་འཛིན་གྱི་མིག་དམར་ཞིང་སྐྲངས་ལ་གཟེར་བ་དང་ན་གཞོན་གྱི་རྒྱང་གྲིབ། གདོང་གི་དབང་རྩ་སྦྲིད་ལ་ཉམས་པ། དེ་ནས་ད་བྱེད་ལས་ཉམས་པ། དཔྲལ་བ་ན་བ་སོགས་ལ་ཕན་གི་རེད། དེ་བཞིན་དུ་ཁ་སང་ལབ་པ་ནང་བཞིན་ང་ཚོས་མང་ཆེ་མིག་སྒམ་ན་དེ་དང་དེ་ནས་མིག་སེར་གྱི་ཡང་གཅིག་གྲིབ་སྐྱོན་དེ་རིགས་ཕོག་ན་ར་མིག་དཔེ་ཡར་ལྡང་མ་ཐུབ་ལ་མར་ལུག་བསྡད་ཡ་ལ་སོགས་པ། དེའི་མིག་ལྕིབས་མར་ལུག་བསྡད་ཡ་ལ་སོགས་པ་དེ་རིགས་ལ་ཕན་གི་ཡོད་རེད། དེ་ནས་ལག་ཐབས་འཛིན་ཁབ་རྩེ་གཙོ་བོ་ལི་ཀུ་ཚེག་2་བཙགས་པ། ཡང་ན་གཡས་གཡོན་དུ་པགས་འོག་བརྒྱུད་སྒང་གསང་གཉིས་པ་དང་རྩ་གསང་23་གང་རུང་ལ་ཕུག་ཆོག་དེ་ཡང་མིན་ན་འདི་གཡས་ལ་བྱས་ཡང་མིན་ན་གཡོན་ལ་བྱས་ན་བཙག་ཆོག་གི་རེད། དེ་ནས་གསང་ལྡེམ་ཡིན་ཙི་གི་དེ་དང་མཁྲིས་གསང་གཉིས་པ་དང་20། སྒང་གསང་དང་པོ། རྩ་ཕྱི་གསང་གཉིས་པ། རླུང་གསང་བཞི་པ་བཅས་བསྡུས་པའི་མིག་སྐྲངས་ཤིང་གཟེར་བ་དང་ན་གཞོན་གྱི་རྒྱང་གྲིབ་སེལ། ད་དེ་ནི་དཔེ་རྒྱང་གྲིབ་ལ་ཟེར་རྒྱང་མི་མཐོང་བ་ཐག་ཉེ་བོ་ཡག་པོ་མཐོང་གི་ཡོད་པ་ལ་ཐག་རིང་པོ་མཐོང་རྒྱུ་ཁྱོན་ནས་མ་མཐོང་ཡང་དེའི་རིགས་ལ་ཕན་གི་ཡོད་རེད། དེ་ནས་ད་རྩ་ཕྱི་གསང་ལྔ་པ། རྩ་ཕྱི་གསང་ལྔ་པ་འཛི་གི་གསང་གནས་འཛི་གི་མན་གལ་སྟེང་གི་མདུན་གསང་བཞི་པ་ནས་གཡོན་དུ་ཚུན་གཅིག་སར་ཡོད། ཚོན་གཅིག་སྒྲིལ་ཟེར་ལ་ཡོད་རེད། དེ་བྱེད་དུས་ད་ག་རེ་ཟེར་ཁོ་རང་འདི་ཁོ་རང་གི་མིང་ཁོ་རང་ཅཱ་ཁྲིན་ཅང་ལབ་ཟེར་གི་འདི་མདུན་སྲང་བཞི་བ་གི་གཡས་གཡོན་དུ་ལབ་མཁན་འདྲ་བོ་རེད། ཁོ་ཡི་མདུན་སྲང་གཡས་པར་རུ་བཅུག་བསྡད་ཡོད་རེད་ལབ་མཁན་འདྲ་བོ་རེད། དེ་བྱེད་དུས་གང་ལྟར་འདི་མདུན་སྲང་བཞི་བ་གི་གཡས་གཡོན་དུ་ཚོན་གཅིག་གི་ས་ལ་ཡོད་པ་བྱས། དེ་ནས་འཕན་ནང་གདོང་གི་དབང་རྩ་ཞབས་དྲུང་དམ་ཁུམ་པ་དང་། རྩེ་སོགས་དབང་རྩ་ན་བ་སོགས་ལ་ཕན། ད་ང་ཚོ་དེ་མང་ཆེ་དེ་ང་ཚོ་གྲིབ་སྐྱོན་གྱི་རྐྱེན་གྱིས་ནི་ར་གི་གདོང་པ་ཁ་མིག་ཅོག་དེ་ཡ་དེའི་རིགས་ལ་བེད་སྤྱོད་གཏང་གི་ཡོད་པ་བྱས། དེ་ནས་ལག་ཐབས་ཟེར་གི་ཁབ་རྩེ་གཙོ་ལི་ཀུ་ཚེག་3ནས་ལི་ཀུ་ཚེག་5བར་བཙགས་པ་བྱས། ཁབ་གཙོ་རང་གནས་སུ་འུ་ཟུག་ཤུགས་ཆེ་ཡང་འབྱུང་། དེ་ནས་ད་འདི་ག་ལ་གོ་རྩ་བཤལ་སྲང་དྲུག་པ། ཡང་རྩ་བཤལ་སྲང་དྲུག་པ་དེ་ང་ཚོ་མང་པོ་བེད་སྤྱོད་བཏང་བསྡད་གི་རེད། མགོ་འཁོར་ཡ་དང་མགོ་ན་ཡ་རིགས་ལ། དེ་བཞིན་དུ་གསང་གནས་ཡིན་ཚུལ་གི་རྒྱབ་སྲང་20ཡི་ཕྱོགས་བཞིར་ཚོན་རེ་བཅར་བའི་གནས་བཞིར་གསང་བཞི་ཡོད། འོག་གི་ག་ལ་གོ་ར་ང་ཚོ་རི་མོ་ནང་བཞིན་རེད། དེ་བཞིན་དུ་ཁ་སང་ང་ཚོ་དེའི་སྐོར་སྐད་ཆ་ཁ་ཤས་བྱུང་སོང་ང་། བཙག་སྟངས་འདི་ལ་ཡིན་ཚུལ་གི་བཙག་སྟངས་ལ་ཏོག་ཙམ་མ་འདྲ་ཡོད་རེད། ད་མི་ངོ་དེ་ལག་ཐབས་ཁོ་ཐག་ཤེས་ན་འགྲིག་གི་འདུག་དེ་ནས་ཡིན་ཚུལ་གི་ད་ཕན་ནུས་ཡིན་ཚུལ་གི་རླུང་གྲིབ་དང་ལུས་བྱེད་སྒྲིབ་པ། མགོ་ན་མགོ་ཡུ་འཁོར་བ། འབྱར་བ། སྨྱུང་གནས། ཀླད་པའི་ཁྲག་རྩའི་སྐྱོན་གྱིས་ཡན་ལག་བཞག་པ་སོགས་ལ་ཕན། དེ་མ་ཚད་ཀྱི་ང་ཚོ་ད་ང་ཚོ་རྒྱག་གཟེར་གྱི་རིགས་ལ་ཡང་ད་རྒྱུ་ནས་འདུག་དེ་བཞིན་དུ་འགྲིག་གི་འདུག་དེའི་རིགས་ལ་ཡང་འདི་བེད་སྤྱོད་གཏང་གི་ཡོད་རེད། ད་ང་ཚོ་མང་ཆེ་དེ་ད་ག་རང་རེད། ང་ཚོ་མགོ་ན་བསྡད་ཡ་འདྲ་བོ་དང་མགོ་ཡུ་འཁོར་བསྡད་མཁན་དེའི་རིགས་ལ་ཤུགས་ཆེན་པོ་བེད་སྤྱོད་གཏང་གི་ཡོད་རེད། དེ་བཞིན་དུ་ཁབ་བཙག་སྟངས་དེ་ད་ག་རང་ཅན་ཁ་སང་ང་ཚོ་ཞུས་ཡིན་པ། དེ་བྱས་ནས་དེང་སང་མང་ཆེ་གི་ག་རེ་བྱེད་ཀྱི་འདུག་ནད་པ་འདི་ནི་གན་རྐྱལ་གྱི་ཉལ་བསྡད་ཡོད་ར། དེ་བཞིན་དུ་གི་སྟབས་བདེ་བ་ཡོད་པ་ལ་ཆ་ཚང་དེ་ནི་ཕར་རྒྱབ་ལོགས་ལ་བསགས་ནས་འདི་ཅི་བཞག་འདུག་རྒྱབ་སྲང་20ཐམ་པ་དེ་ཕར་རྒྱབ་ལོགས་ལ་བསགས། དེ་ནས་འདི་ཡང་ཕར་རྒྱབ་ལོགས་ཀྱི་རྒྱབ་ལོགས་དེ་དེ་ཅི་དེ་ནས་ཕྱོགས་གཉིས་ཀའི་དེ་ག་རང་གི་རྒྱབ་ལོགས་ལ་བཙག་གི་འདུག་ད་སྔོན་མ་དང་པོ་ཡིན་ཚིག་མང་ཆེ་དེ་ག་རེ་བྱེད་ཀྱི་ལབ་ན་འདི་རྒྱབ་སྲང་20ཕྱོགས་དང་རྒྱབ་མདུན་གཉིས་ཀའི་དཀྱིལ་ལ་ཚུར་ལ་ཅི་གཡས་གཡོན་གཉིས་ཀའི་ཕར་འདི་ཅི་ནས་ར་གི་གང་ལྟར་རྒྱབ་སྲང་20ཕྱོགས་ལ་བཙག་གི་རེད། དེ་ནས་དམིགས་བསལ་གྱི་ཡང་འདི་རྒྱབ་སྲང་20གི་ནུས་པ་ཤུགས་ཆེ་རུ་བཏང་ཡ་ལ་དམིགས་བསལ་གྱི་ཕན་ཡོན་ཡོད་རེད་ལབ་གི་རེད། དེ་བཞིན་དུ་ང་ཚོས་དེའི་རིགས་དེ་འདིའི་སྲང་དེ་ཡང་བེད་སྤྱོད་མང་པོ་གཏང་གི་རེད། དེ་ནས་ད་ལག་ཐབས་འཛིན་སྐབས་ད་དཔའ་བོ་བརྒྱུད་ནས་ཁབ་རྩེ་ཚོན་ད་ལི་ཀུ་ཚེག་3ནས་ལི་ཀུ་ཚེག་5བར་བཙགས་པ་བཅས་ཁབ་རྩེ་ཕྱི་ཕྱོགས་སུ་ཐུར་དུ་བསགས་ནས་སྒང་རྩེ་སྲང་ལ་ཕུག་དགོས། ད་ཅི་བརྗོད་ནང་བཞིན་ད་འདི་ནི་གཅིག་ཕྱོགས་བཞི་ཡང་མིན་ན་ནི་ཕར་རྒྱབ་ལོགས་བསགས་ཡང་མིན་ན་ནི་ཚུར་རྒྱབ་ཕྱི་སྲང་20ལ་བསགས་ན་བསགས་ཡ་ད་གང་ཅི་ནས་འགྲིག་གི་རེད། ཡོད་དུས་སྤྱིར་བཏང་ཚིག་གལ་ཏེ་ཡང་ང་ཚོས་དམིགས་པ་དེ་ཚིག་ག་ལ་དགོས་རེད། ང་ཚོས་རྒྱབ་ཕྱི་སྲང་གི་ནུས་པ་ཤུགས་ཆེན་པོ་གཏང་དགོས་ཀྱི་ཡོད་ན་དེ་ཡིན་གྱི་མིན་གྱི་དེ་ནི་ཁབ་རྩེ་དེ་ཕར་རྒྱབ་ཕྱི་སྲང་རང་ལ་བསགས་ན་བཙགས་ན་ཡག་པོ་ཡོད་ཀྱི་རེད། དེ་ནས་རྩ་བཤལ་སྲང་10པ་ཚིག་གི་གཅིན་གྱི་ཡུལ་དེ་ཚིག་ང་ཚོ་གཅིན་ཡུལ་ར་མ་ལུག་གཉིས་ཀ་རེད། གསང་གནས་ཚིག་གི་སྤྱི་བོ་གཡས་གཡོན་གྱི་མདུད་རྩའམ་ལྕེ་རྩ་ར་མ་ལུག་གཉིས་ཀྱི་སྟེང་དུ་ཡོད། ད་ང་ཚོས་ད་ག་རང་གྱི་ནས་འདི་མང་ཆེ་འདི་གཅིག་ཡོད་རེད། ལྕེ་ཡ་ར་ང་ཚོས་ནམ་རྒྱུན་ཚིག་གི་ལྕེ་རྩ་ལྟར་གི་ཡོད་དེ་ནང་བཞིན་གྱི་ནས་ད་ག་རྒྱུས་པ་འདི་འགྲིག་གི་ཡག་པ་འཇུ་དེ་ནས་ཡ་ར་ཁ་འདི་གྱི་ནས་དེ་ནས་ད་ག་རང་གྱི་ནས་སྐམ་ཁབ་བཙག་ཡ་བྱེད། སྐམ་ཁབ་བཙག་ནས་ར་གི་ད་ག་རང་ཁབ་བཞག་ཡ་དེ་འདྲ་གི་ཡོད་མ་རེད། དགོས་མ་རེད། དེ་ནས་ཁབ་བཙག་ནས་ཁྲག་ཁ་ཤས་བཏོན། དེ་ནས་ང་ཚོས་དེང་སང་མང་ཆེ་དེ་ག་རེ་ནས་ང་ཚོས་ཁབ་སྦོམ་པ་དེ་གཅིན་སྙི་བརྟག་དཔྱད་བྱེད་ཡ་གི་ཁབ་ཟེར་འདུག་ཨ། ད་ག་རང་བེད་སྤྱོད་བཏང་ནས་ར་གི་ཁྲག་བཏོན་གི་ཡོད་རེད། དེ་ནས་ཡིན་ཚིག་གི་ལྕེ་སྐྲང་ཞིང་གཟེར་བ་དང་མིད་པ་འགག་པ། ཁ་རྨ་ཐོན་པ། སྐྱུག་པ། གྲོད་ཁོག་གཤེར་བ། ངག་ལྐུགས་པ་སོགས་ལ་ཕན། དམིགས་བསལ་གྱི་ཚིག་གི་ཁ་ལྐུགས་པ་དང་དམིགས་བསལ་གྱི་སྐད་ཆ་བཤད་མ་བདེ་དེའི་རིགས་ལ་ང་ཚོས་མང་པོ་བེད་སྤྱོད་བཏང་བསྡད་ཀྱི་རེད། དེ་ནས་ལག་ཐབས་ཡིན་ཚིག་གི་ཟུར་གསུམ་ཁབ་ཀྱིས་བཙགས་ནས་ཁྲག་ཀྱང་འདོན་དགོས། ད་ལྟ་ཅི་བརྗོད་ནང་བཞིན་བྱས། དེ་ནས་དེ་ནང་བཞིན་གྱི་རྩ་བཤལ་སྲང་ཧྲང་ཡིན་ཞིང་། ད་གཞི་དུས་འདི་ལ་ཨང་གྲངས་འདི་རྙེད་མ་སོང་། དེ་གཞི་དུས་ཧྲང་ཡིན་ཞིང་ལ་ག་རེ་ལབ་ལ་ཡིན་ཞིང་ལ་ཟེར་ང་ཚོའི་ལོང་སྲང་20ཐམ་པ་རེད། ལོང་སྲང་20ཐམ་པའི་གོང་སྲང་ལ་རེད། ལོང་སྲང་20ཐམ་པའི་སྒང་ལ་ཡོད་པའི་སྲང་ལབ་དགོས་རེད། དེ་བཞིན་དུ་གསང་གནས་ཚིག་གི་སྣ་རུས་དང་སྣ་གཤོག་ཕྲུམ་རུས་འདྲེས་མཚམས་ཀྱི་ཀོང་མོའི་ནང་དུ་ཡོད། ད་ང་ཚོ་འདིའི་སྣ་གདོང་རང་གི་འདི་ནས་མར་ཡོང་བ་གི་ད་འདི་སྣ་གི་རུས་པ་མཁྲེགས་པོ་དང་ཕྲུམ་རུས་འདྲེས་མཚམས་སུ་ད་ག་རང་ཕར་ནང་བཙག་གི་རེད། མཚམས་མཚམས་མ་འདི་ཡོང་གི་འདུག་ནད་པ་ཁ་ཤས་ལ་དེའི་ནང་ལ་ཡང་ཤ་སྐྱེ་དེ་ཡོང་གི་འདུག་དེ་ནི་ཤ་ཕར་ཤུགས་ཆེན་པོ་བཙུགས་ན་ཤ་སྐྱེ་རྒྱུ་དེ་ལ་ཁེགས་རེད། ནི་མཚམས་མཚམས་མ་ཁྲག་ཐོན་གི་རེད། ཡིན་ནའི་སྐད་ཡོད་མ་རེད། དེ་བྱས་ནས་དེ་ནི་ཕན་ནུས་ཚིག་གི་མགོ་ན་བ་དང་ཆམ་པའི་སྣ་འཚང་བ་སྣ་འགག་པ་སོགས་ལ་ཟེར། ད་འདི་ང་ཚོ་མང་ཆེ་དེ་ད་ག་རང་བྱས་ནས་ཡ་མ་དང་སྣ་འགག་རྒྱུ་དེ་ལ་ཤུགས་ཆེན་པོ་བེད་སྤྱོད་བཏང་བསྡད་གི་རེད། ལག་ཐབས་ཚིག་ཁམས་མགྱོགས་མྱུར་དུ་བཙག་དགོས། བཙག་རྗེས་སྣ་ནང་ནས་ཁྲག་ཐོན་ལ་སྦྲིད་པ་འབྱུང་། དེ་ནི་སྦྲིད་པ་ཡང་སེ་ཡང་སེ་འབྱུང་གི་རེད། ད་དེ་འདི་ཡིན་པ་བྱས། ད་འདི་གི་གསང་ལྟེ་འདི་གི་ལྟེ་དང་འདི་གི་རྩ་བཤད་གསང་ཉི་རྒྱབ་གསང་23། ལོང་གསང་བཞི་བ་བཅས་བསྡེབས་པས་ཆམ་པའི་སྣ་འགག་པ་ཟེར། ད་ང་ཚོས་ཁ་སང་རྒྱབ་གསང་23་དེ་ང་ཚོ་ཐ་མ་ཁ་ཤས་སྐད་ཆ་བྱུང་སོང་ཨ། དེ་བཞིན་དུ་ཡིན་གཅིག་མིན་གཅིག་འདི་ལ་བཙག་ཙིག་གི་འདི་སྣ་འགག་ཡ་དང་སྣ་ནང་ལ་ཤ་ལུད་སྐྱེས་དེ་ལ་སོགས་པ་གི་དེ་རིགས་ལ་ཡག་པོ་ཕན་གི་རེད། དེ་ནས་ལོང་གསང་བཞི་བ་དེ་ད་ག་རང་བྱས་ནས་ང་ཚོས་བོད་གི་ངོ་གདོང་གི་ན་ཚ་བཅོས་ཡ་ལ་གསང་ཡག་ཤོས་རེད་ལ། ང་ཚོ་དང་པོ་ནས་ལུས་རྩལ་ཁོ་རང་རྩལ་ཡིན་པ། འོ་ད་ག་རང་བྱས། དེ་ནས་ད་དེ་ནང་གི་གཉིས་པ་འཛི་གི་ད་ང་ཚོ་སྐེ་གི་རྩ་བཤད་གསང་ཡིན་པ་བྱས། ད་གསང་གནས་འཛི་གི་བསམ་གསང་17་ནས་རྒྱབ་ཏུ་ཚུན་གཅིག་གི་སར་ཡོད། ད་འདི་ཕན་ནུས་འཛི་གི་མཐོང་བྱེད་དབང་རྩ་ཉམས་པ་དང་། སྐྱ་གྲིབ་གསར་བའི་ནད། ན་གཞོན་གྱི་རྒྱང་གྲིབ། སོ་རླུང་། མགོ་ན་བ། མགོ་ཡུ་འཁོར་བ། རྣ་བ་འུར་བ། གཉིད་ཡེར་བ། སྨྱུང་གནས་སོགས་ལ་ཕན། ཡང་ཁ་ཤས་ཁ་ཤས་ཀྱིས་འདིའི་མིང་ལ་འཛི་གི་ཡིན་མིན་ལབ་གི་རེད། ད་ཡང་ཁ་ཤས་ཀྱིས་འདི་ལ་མིང་འདི་གཉིད་ཁུག་གསང་གཉིས་པ་ལབ་ནི་རེད་གི། ང་ཚོ་གཉིད་ཁུག་གསང་ཟེར་བའི་ལབ་པ་དེ་གཉིས་པ་ལབ་ཡ་ཕལ་ཆེར་ཁོ་གཉིས་ཀྱི་གསང་གཅིག་ལ་ཆགས་འདུག་ཕལ་ཆེར་ཁ་ཤས་ཀྱིས་དེ་ལབ་གི་འདུག་བསམ་སོང་། དེ་བཞིན་དུ་ལག་ཐབས་འཛི་གི་ཁབ་རྩེ་ཚོ་ལི་ཀོ་ཚ་ལྔ་ནས་ཚུན་གཅིག་སྐར་གཉིས་བར་བཙགས་པ། ཁབ་རྩེ་དབུགས་སྒྲིམ་འབྱུང་མང་བ་ཡིན། གསང་ལྟེ་འཛི་གི་ལྟེ་དང་འཛི་གི་སྒང་གསང་དང་པོ་18། མཁྲིས་གསང་20། རྩ་བཤད་གསང་གཉིས་པ་བསྡེབས་པས་སྐྱ་གྲིབ་གསར་བ་དང་། མཐོང་བྱེད་དབང་རྩ་ཉམས་པ་སེལ། མཁྲིས་གསང་20་དང་རྩ་བཤད་གསང་གཉིས་པ། སྙིང་གསང་བདུན་པ། ཕོ་གསང་36། མཚེར་གསང་དྲུག་པ་བསྡེབས་པས་མགོ་ནད་དང་གཉིད་ཡེར་བ་སེལ། སྙིང་སྣ་མཁྲིས་གསང་20། བསམ་གསང་20། ད་དེ་གཅིག་པ་འདྲ་བོ་རེད། སྙིང་མདུན་གསང་དྲུག་པ་བཞི་བསྡེབས་པས་སྣ་ནད་རྐྱེན་གྱིས་བརྒྱལ་བ་སེལ། རྣམ་འཇོག་གི་རྐྱེན་གྱིས་ནི་ཡང་བརྒྱལ་བསྡད་ལ་སོགས་པ་གི་དེ་འདྲ་གི་ཡོང་གི་རེད། ད་འདི་ང་ཚོས་ཤུགས་ཆེན་པོ་རང་བེད་སྤྱོད་གཏོང་གི་མ་རེད། དེ་ནས་ད་རྩ་བཤད་གསང་བརྒྱད་པ། རྩ་བཤད་གསང་བརྒྱད་པ་དེ་ཡང་ང་ཚོའི་དཔེ་རྒྱུན་སྤྱོད་ཀྱི་གསང་ཟིག་རེད། དེ་གསང་གནས་འཛི་གི་བསམ་གསང་17་དང་མཁྲིས་གསང་22་བར་གྱི་དཀྱིལ་དུ་ཡོད། ད་ལྟ་ང་ཚོ་ཁ་སང་ཐ་མ་ཁ་ཤས་བྱུང་སོང་ཨ། འདིའི་སྐོར་སྐད་ཆ་བྱུང་སོང་ཨ། དེ་བསམ་གསང་17་བྱས། དེ་ནས་ག་ལ་ང་ཚོ་མཁྲིས་གསང་20་ཁོ་གཉིས་ཀྱི་དཀྱིལ་ཏག་ཏག་ལ་ཡོད་རེད། ཨ་མིང་ལ་ད་གཉིད་ཁུག་གསང་། གཉིད་ཁུག་ཡ་གི་གསང་དེ་རེད་ཟེར། སོ་ཁོ་རང་གི་མིང་ཁོ་རང་བསྟན་དུས་བྱེད་ལས་ཕན་ནུས་ཡ་ད་ག་རང་ཡིན་པ་བྱས། གཉིད་ཡེར་བ་དང་མགོ་ཡུ་འཁོར་བ། མགོ་ན་བ། ཁྲག་ཤེད་མཐོ་བ། སྨྱུང་གནས། སྨྱོ་བྱེད་ཀྱི་ནད་སོགས་ལ་ཕན། ད་ང་ཚོ་མང་ཆེ་དེ་ད་ག་རང་བྱས་ནས་གཉིད་མ་ཁུག་ཡ་དེ་རིགས་ལ་རྒྱག་གི་ཡོད་རེད། དེ་ཡོད་དུས་ད་གཉིད་ཁུག་ཡ་དེ་ད་ག་རང་བྱས་འདི་གཉིད་ཁུག་གསང་བྱས། དེ་ནས་མཁྲིས་གསང་20་དེ་རིགས་དེ་ཡང་ཕན་གི་འདུག་ཨ། དེ་བཞིན་དུ་གང་ལྟར་འདི་ང་ཚོའི་མགོ་ལྟག་གི་དེ་མ་གཤམ་དེ་འདི་སྐབས་རེ་གི་འོག་གི་དེ་གསང་མང་པོ་ལ་དེ་ནི་འཕུར་ཡོང་དུས་དེ་གས་དེ་ཚོ་གཉིད་ཡག་པོ་ཁུག་གི་ཡོད་ས་རེད། དེ་བཞིན་དུ་གལ་ཆེ་ཤོས་ད་ལག་ཐབས་འཛི་གི་ཁབ་རྩེ་ཚོ་ལི་ཀོ་ཚ་ལྔ་ནས་ཚུན་གཅིག་བར་བཙགས་པ་བྱས། ཁབ་རྩེ་རང་གནས་སུ་དབུགས་སྒྲིམ་འབྱུང་། དེ་ནས་གསང་ལྟེ་བའི་འཛི་གི་གསང་མང་ལ་གཉིད་ཁུག་གཉིད་འཇག་ཞེས་པའི་གཙོ་བོ་གཉིད་ཡེར་བ་བཅོས་པའི་གསང་གཙོ་བོ་ཞིག་ཡིན། དེ་ནས་དེ་དང་སྙིང་གསང་བདུན་པ། སྙིང་མཚམས་གསང་དྲུག་པ། ཕོ་གསང་30། མཚེར་གསང་དྲུག་པ་བསྡེབས་པས་གཉིད་ཡེར་བ་སེལ། ད་འདི་གསང་ལྟེ་དེ་ཡག་པོ་འདུག་ཨ། ད་འདི་ང་ཚོ་འདི་གཉིད་མ་ཁུག་ཡ་ལ་ག་དུས་ན་འདི་དཔེ་ཤུགས་ཆེན་པོ་བེད་སྤྱོད་གཏོང་གི་རེད། སྙིང་གསང་བདུན་པ། སྙིང་མཚམས་གསང་ག་ལ་གོ་རུ་དྲུག་པ། དེ་གཉིས་ཀ་བེད་སྤྱོད་བཏང་ཤུགས་ཆེན་པོ་བཏང་གི་རེད། དེ་ནས་དེ་ནང་བཞིན་གྱི་ང་ཚོ་འདི་ཕོ་གསང་དྲུག་པ་དང་མཚེར་གསང་དྲུག་པ་གཉིས་ཀ་ཡོང་ཡ་གི་དོན་དག་གཙོ་བོ་དེ་ག་རེ་ལབ་ན། ཡང་ཀྲུང་ལུགས་ཁོ་རང་ལ་ཡང་ལྟ་བ་ཟིག་ཡོད་རེད། གྲོད་ཁོག་མ་བདེ་ན་གཉིད་ཁུག་མ་རེད་ལབ་ནས་ཁོ་རང་ཚོ་བཤད་སྲོལ་ཟིག་ཡོད་རེད། དེ་བཞིན་ནི་སྙིགས་གཞི་དྭངས་སྙིགས་འབྱེད་ཡ་གི་ནུས་པ་སྐྱེ་ཡ་གི་དོན་དག་ཕལ་ཆེར་འདི་36་དང་མཚེར་གསང་དྲུག་པ་མཉམ་དུ་བཞག་རྒྱུ་རེད། དེ་ཡང་ན་མཁྲིས་གསང་20་དང་བསམ་གསང་20། ལོང་གསང་11། ཕོ་གསང་40་བསྡེབས་པས་མགོ་འཁོར་ནས་བརྒྱལ་བ་སེལ། ད་དེ་མགོ་ཡུ་ཤུགས་ཆེན་པོ་འཁོར་བསྡད་མཁན་དེའི་རིགས་ལ། ད་དེ་ནས་རྩ་བཤད་གསང་12་པ་ཡིན་ཟིག་གི་ཧྲང་ལིན་ཆན། ཧྲང་ལིན་ཆན་དེ་རེད། ད་དེ་བཞིན་དུ་ཡང་གསང་གནས་ཟིག་གི་ལྕེ་རྩའི་ཁྲིམས་རུས་དང་ལྕེ་རྩ་བ་གཉིས་བར་གྱི་ཀོང་མོའི་ནང་དུ་ཡོད། ད་ང་ཚོ་ཁ་སང་འདི་ཞུས་ཡིན་པ། ང་ཚོ་མདུན་གསང་འདི་23་དེ། སྤྱིར་བཏང་ཅིག་དང་པོ་གི་འདི་དང་པོ་གི་མང་ཆེ་ད་ག་རང་རེད། འདི་ང་དབུ་ཅོག་དང་འདི་ལྕེ་རྩའི་རུས་པ་ཡོད་ར། ཁྲིམས་རུས་ཁོ་གཉིས་ཀྱི་བར་རུ་ལབ་གི་རེད། ད་དེང་སང་འདི་མང་ཆེ་འདི་ལབ་གི་འདུག་ད་ག་རང་བྱས་ནས་ལྕེ་རྩ་གི་རུས་པ་དང་འདི་མ་མགུར་ཁོ་གཉིས་ཀྱི་ལྕེ་གཅིག་ཡང་མིན་ན་འདི་དེ་ག་ལ་དབུ་མདུད་དང་མ་མགུར་གཉིས་ཀྱི་དཀྱིལ་ལ་ཡོད་ལབ་ན། ཁ་སང་ང་ཚོས་དེའི་གསང་དུ་འགྲོ་ཚར་སོང་ཨ། མདུན་གསང་23་དེ། དེ་བཞིན་དུ་ཧྲང་ལིན་ཆན་ད་ག་རང་རེད། འདི་ལྕེ་རྩའི་ཁྲིམས་རུས་ཡོད་ར། དེའི་ཡ་ར། ཁ་སང་ང་ཚོས་དེ་མདུན་གསང་23་རེད་ལ་ཡ་དེ་ད་ག་རང་རེད། འདིའི་གསང་གི་མིང་ག་རེ་ལབ་ན། ཧྲང་ལབ་ཙིག་གི་སྒང་ལ་ལབ་རེད། ལིན་ཆན་ལབ་ཙིག་གི་མདུན་གསང་23་ལབ་རེད། མདུན་གསང་23་གི་སྒང་གི་གསང་ལབ་རྒྱུ་འདྲ་བོ་རེད། དེ་བཞིན་དུ་གང་ལྟར་ཁོ་གཉིས་ཀ་ད་དེང་སང་དང་གི་མདུན་གསང་23་ད་ག་རང་བཙགས་བསྡད་གི་འདུག་ཨ། དེ་ནི་ཁ་སང་ང་རོབ་ཙམ་ཞུས་ཡིན་པ། ད་གང་ལྟར་འདི་བྱེད་དུས་འདིའི་གསང་དེ་ཙིག་གི་ང་ཚོས་སྐད་ཆ་བཤད་མ་ཐུབ་ཡ། དམིགས་བསལ་གྱི་གྲུབ་སྐྱོན་དང་དེ་ནི་ སྐད་ཆ་ཡག་པོ་བཤད་མ་ཐུབ་པ་དེ་ལ་རེད། དེ་བཞིན་དུ་ང་ཚོས་དང་པོ་དེ་ལ་དཀྱིལ་ལ་བཙག་དེ་ནས་གཡོན་དེ་ཁབ་རེ་རེ་བྱས་ནས་ཁབ་གསུམ་བཙག་ན་འགྲིག་གི་ཡོད་རེད། ཁབ་གསུམ་བཙག་བཞག་དུས་དེ་ནས་ལྕེ་གི་རྩ་བ་ལ་ཁབ་ཀྱི་རྩེ་དེ་ཡར་ཁ་ཐུག་ལ་བཙག་ཡིན་པ་ཅིག་དེ་བྱས་ན་ལྕེ་གི་རྩ་བ་ལ་འཁེལ་གི་རེད། དེ་བཞིན་དུ་སྐད་ཆ་བཤད་ཡ་དེར་བདེ་བོ་ཡོད་པ་བྱས། ཕན་ནུས་ལྕེ་འགུལ་མི་ནུས་པ་དང་། ད་དེ་བཞིན་དུ་ང་ཚོ་ལྕེ་དེར་འགུལ་སྐྱོད་བཏང་མ་ཐུབ་པ་ཡང་ཁ་ཤས་ལ་བསྟན་དགོས་འདུག་ལྕེ་དཔེ་མཐུག་པོ་ཆགས་ན་ར་སྐད་ཆ་བཤད་མ་བདེ་ཡ་ཆགས་ཡ་ལ་སོགས་པ་གི་དེའི་རིགས་ལ་ཡག་པོ་ཕུལ་ཏེ། ངག་ཚིག་མི་གསལ་བ། ཁ་ལྐུགས་པ། མཆིལ་མ་འཛག་པ། ལྕེ་དང་རུས་ཉམས་བྱུང་བ། མིད་པའི་གཉན་ཚད། སྨྱོ་བྱེད་ཀྱིས་ལྐུགས་པ་སོགས་ལ་ཕན། ད་མང་ཆེ་དེ་དག་རང་བྱས་ན་ང་ཚོས་སྐད་ཆ་བཤད་ཡ་དཀའ་ལས་ཁག་པོ་ཡོད་པའི་དེའི་རིགས་ལ་ཡིན་པ་བྱས། ཡང་ལྐུགས་པ་ལ་བརྒྱབ་ན་འགྲིག་གི་རེད། ཁ་ལྐུགས་དེ་ནི། དེ་རིགས་ལ་བརྒྱབ་ན་འགྲིག་གི་རེད། རྩ་ཤེ་སང་ཀ་ལ་གུ་རུ་གོ། ད་外京津外兪 ད་ད་རང་རེད། ང་ཚོ་ལྕེའི་ར་མ་ལུག་ད་རང་ང་ཚོ་ད་ཅི་ལྕེ་གི་འོག་ཡིན་པ། ད་དེ་དང་མཉམ་པ་གི་འདི་ཕྱི་ལོགས་ནས་ནི་མ་མགོའི་འོག་ནས་ཡར་བཙག་ཡ་དེ་ལབ་གི་ཡོད་རེད། ད་ཁོ་ཚོ་འདི་དེ་དང་ད་ཅི་ང་ཚོ་ཧྲང་ལིན་ཆོན་ཁོ་ཚོ་འདྲ་བོ་འདྲ་བོ་ཆགས་འགྲོ་གི་འདུག་འདི་ཁོ་ཏན་ཏན་ཚུར་མདུན་ལ་བལྟས་ཡོང་ན་འགྲིག་གི་རེད། མ་གཏོགས་གཞན་ཁོ་ཚོ་གཅིག་པ་རེད། དེ་ད་ཅི་ང་ཚོའི་ཧྲང་ལིན་ཆོན་དང་ང་ཚོའི་མདུན་གསང་23་དེ་དེང་སང་གི་ལྟ་བ་བྱས་ན་ད་ག་རང་རེད། གསང་གཅིག་འཁེལ་གི་རེད། དེ་གའི་ཁྱད་པར་དེ་ཡོད་མ་རེད། ད་ག་རང་བྱས་ནས་ཡར་ཁོ་ཚོ་མང་ཆེ་དེ་ད་ག་རང་སྐད་ཆ་བཤད་མ་བདེ་ཡ་དང་ལྕེ་གི་ན་ཚ་དང་དེའི་ལ་ཕན་ཡ་གི་འདི་གསང་རེད། དེ་ནས་འདི་བྱས་ན། ད་འདི་ག་རེ་གསང་གནས་རྩ་ཤེ་སང་12་ནས་ད་ཅི་ཧྲང་ལིན་ཆོན་ཡིན་པ། ཧྲང་ལིན་ཆོན་ནས་གཡོན་དུ་ཚུན་སྐར་མ་3་གི་ས་ལ་ཡོད་པ་བྱས། ད་ཅི་གཞོན་ནམ་བཞིན་ད་ག་རང་བྱས་ན་ར་གོ་གཡོན་དུ་ལབ་བྱེད་དོ་ན། འོ་འདི་བཞིན་དུ་རྐང་དེ་ད་ག་རང་བྱས་ན་ཕར་ང་ཚོ་བཙག་བྱས་ན་འགྲིག་གི་རེད། ང་ཚོ་ད་ཅི་ངས་ཞུ་ཡ་དང་འདི་ཕྱི་མ་གི་ཁབ་དང་འདྲ་བོ་འདྲ་བོ་ཆགས་འགྲོ་གི་འདུག་ཨ། དེ་ཕན་ནུས་འདི་གི་རླུང་གྲིབ་ཀྱི་ཁ་ལྐུགས་པ་དང་ལྕེའི་དབང་རྩ་སྦྲུལ་ལ་བྱེད་ལས་ཉམས་པ། ལྕེ་དང་རྨ་རིལ་བྱུང་བ་སོགས་ལ་ཕན་ཆེ། དེ་ནས་ཁབ་རྩེ་འདི་གི་ལྕེ་རྩའི་ཕྱོགས་སུ་བསྟན་ནས་ཚོན་ལི་ཁུ་ཚ་5་ནས་ཚོན་གྱི་སྐར་2་བར་བཙགས་པ་བྱས། དེ་ནས་གསང་ལྡེམ་འཛུགས་དེ་དང་མཁྲིས་སྲང་20་རྒྱབ་སྲང་ད་དེ་བཞིན་གྱི་སྒོ་དོན་འདྲ་བོ་ཅན་པ་བྱས། ཉིན་མཚན་སྒོ་བཅད་དེ་པའི་རླུང་གྲིབ་ཀྱི་ཁ་ལྐུགས་པ་ཟེར། དེ་ནས་རྩ་ཤེ་སང་13་པ་ཡིན་ཚིག་གི། གསང་གནས་འཛུགས་ཀྱི་སྒྲོག་རུས་ནང་གནས་ནས་ཕྱི་ངོས་སུ་སུམ་ཆ་གཅིག་གི་སྟེང་ཟེར་དུ་ཡོད། ང་ཚོའི་སྒྲོག་རུས་སྒང་གི་ཕོ་རྩ་གི་སྒང་ལ་ཡོང་དགོས་ཆེ་གི་ཡིན་ས་རེད་དོ། དེ་བཞིན་དུ་ད་འདིའི་རིགས་དེ་ང་ཚོ་བེད་སྤྱོད་ཤུགས་ཆེན་པོ་བཏང་མ་མྱོང་། དེ་ལག་ཐབས་ཅིག་ལག་པ་དང་དཔུང་པ་སྦྲུབ་པ། ལག་པ་བཞག་པ་བཅས་ལ་ཕན། ད་དྲང་ཐད་དུ་ཁབ་རྩེ་ཚུ་ལི་ཁུ་ཚ་5་ནས་ལི་ཁུ་ཚ་8་བར་བཙགས་པ་བྱས། དེ་ནས་ད་དེ་ག་ང་ཚོ་མགོ་དང་སྐེའི་གསང་གཉིས་ཆ་འགྲོ་ཚར་བ་བྱས། ད་རྒྱབ་སྐེད་ཀྱི་གསང་བྱས། དེའི་ནང་གི་དང་པོ་རྩ་ཤེ་སང་17་པ་ཡིན་ཟིག་གི་ཏིང་ཁྲོན་དེ་ང་ཚོ་ཁ་སང་ཐ་མ་གཅིག་སྐད་ཆ་ང་ཚོ་སྐད་ཆ་བྱུང་སོང་ང་། དབུགས་འཚང་ཡ་བཀག་ཡ་གི་གསང་། དབུགས་འཚང་སེལ་བའི་གསང་ལབ་ན་འགྲིག་གི་རེད། དེ་བཞིན་དུ་གསང་གནས་ཡིན་ཟིག་གི་རྒྱབ་ཀྱི་སྐེ་ཚིགས་བདུན་པའི་གཡས་གཡོན་དུ་ལི་ཁུ་ཚ་5འི་སར་ཡོད། ཁ་སང་ང་ཚོ་རོབ་ཙམ་སྐད་ཆ་བཤད་པ་གང་ལྟར་རྒྱབ་ཀྱི་གསང་14་གི་གཡས་གཡོན་དུ་ཚུན་ཕྱེད་ཀ་གི་ས་ལ་ཡོད་རེད། དེ་ནི་ཕན་ནུས་ཡིན་ཟིག་གི་སྐེ་རྩ་འཆུ་བ་དང་གློ་ལུ་བ། དབུགས་འཚང་བ། གློ་ཡི་གཉན་ཚད། རྒྱ་འབྲུམ་སོགས་ལ་ཕན། ད་དེའི་ལས་ཡིན་ཟིག་གི་གང་མང་ང་ཚོ་མང་ཆེ་དེ་ག་ཚོད་དབུགས་འཚང་བ་དེ་ལ་བེད་སྤྱོད་གཏོང་གི་ཡོད་པ་བྱས། དེ་ནི་ལག་ཐབས་ཟིག་གི་ཁབ་རྩེ་སྐེ་ཚིགས་ལ་བསགས་ནས་ཁབ་རྩེ་ཚུ་ལི་ཁུ་ཚ་5་ནས་ཚུན་གཅིག་པར་བཙགས་པ། ཁབ་སོ་རང་གནས་སུ་དབུགས་སྒྲིལ་བྱེད་ལ་མཁྲིས་པ་དང་གྲང་ངོས་བཅས་ལ་ཁྱབ་པར་འགྱུར། ད་དེ་ནས་ཁྱབ་འགྲོ་གི་རེད། དེ་བཞིན་དུ་ད་རང་བྱས་ན་ཕར་དེ་ས་འདི་ཁ་ཐུག་ལ་དེ་ཟེར་ཁ་ཐུག་བྱས་ན་ཤུགས་ཆེན་པོ་རང་སྐྱོན་གི་མ་རེད། ཁོ་སྒལ་པའི་ཤེད་ཤེད་དེ་ཟེར་གང་ལ་གང་འཚམ་མཐུག་པོ་ཡོད་ར། ཡིན་ན་སྐམ་པོའི་རིགས་ལ་ཤུགས་ཆེན་པོ་རང་མི་དགོས་བྱས། གཟུགས་པོ་ཡང་སྐམ་པོ་ཤུགས་ཆེན་པོ་ཡིན་ན་གཏིང་རིང་པོ་ཡང་བཙག་མི་དགོས་བྱས། སྤྱིར་བཏང་ཅིག་གི་འདི་རེད། ད་འདི་ལི་ཁུ་ཚ་5་དེ་ཅིག་གི་རྗེས་མ་གི་ཕལ་ཆེར་ང་ཚོ་འདི་རྩ་ཤེ་སང་21་ཡིན་བསམ་སོང་། དེའི་གང་ལྟར་སྒལ་ཚིགས་སྐེ་ཚིགས་ཡོངས་རྫོགས་ལ་གི་གཡོན་དེ་ལ་འདིར་ནི་ཚུན་ཕྱེད་ཀ་གི་ས་ཆ་ལ་གསང་རེ་རེ་ཡོད་རེད། དེའི་ནང་གི་གཅིག་བྱས་ཆགས་ཀྱི་ཡོད་རེད། དེ་བཞིན་དུ་དེའི་རིགས་དེ་མང་ཆེ་ཁ་ཐུག་བཙག་དེ་ནས་སྒང་རྩ་གི་རྩ་ལམ་ནང་མ་དེ་འདི་བྱས་ནས་བསགས་ཀྱི་བཙག་སྒང་རྩ་གི་རྩ་ལམ་ཕྱི་མ་དེ་ཡིན་གཅིག་མིན་གཅིག་ཉར་ཚགས་བྱས་ནས་བཙག་ཡ་དེ་དཔེ་གལ་ཆེན་པོ་རེད། དེ་འདྲ་བྱས་ན་ནང་གི་དོན་སྣོད་ལ་ཕོག་ཡ་གི་འདི་ཉེན་ཁ་ཆེ་གི་ཡོད་མ་རེད། འོ་དེ་འབད་བྱས་གསང་ལྡེམ་གྱི་དེ་དང་སྒང་གསང་13་བཅས་མདུན་གསང་17་བཅས་གློ་གསང་ལྔ་རླུང་གསང་བརྒྱད་བཅས་བསྡེབས་པས་གློ་ལུ་བ་དང་དབུགས་འཚང་བ་སེལ། ད་འདི་མང་ཆེ་དེ་གློ་དང་རླུང་ལ་དམིགས་རྒྱུ་གི་གསང་ལྡེབ་རེད་འདུག་ཨ། དེ་མདུན་གསང་17་དེ་ང་ཚོ་རླུང་ཁམས་སྙོམས་ཡག་གི་གསང་གཙོ་བོ་བྱས། སྒང་གསང་13་ནི་གློ་ཡི་རྒྱབ་གསང་ཡིན་པ་བྱས། དེ་ནས་ད་རྩ་ཤེ་སང་19་པ་དེ་ག་རེ་ལབ་དགོས་ལབ་ན། ཚིགས་པ་17་པ་ལབ་དགོས་རེད། ཚིགས་པ་17་ག་རེ་ལབ་ན་ང་བྲང་ཚིགས་12་སྐེ་ཚིགས་ལྔ་བྱས་ན་ད་12་ཆགས་སོང་། 12་གི་ད་གང་ལྟར་ང་ཚོའི་གསང་གནས་ཚིགས་ཀྱི་རྒྱབ་ཀྱི་སྐེ་ སྐད་ཚིག་ལྔ་པའི་འོག་གི་གོང་མའི་ནང་དུ་ཡོད། འདི་རིགས་ནི་ངས་ཁ་སང་ཐེངས་མ་གཅིག་ཞུས་ཡིན་བསམ་བསམ་དྲན་འདི་བྱ། ཡིན་ཏེ་ང་ཚོའི་སྐད་ཚིག་སྐེད་པ་གི་ན་ཚ་ཡོད་མཁན་མང་ཆེ་དེ་ད་ག་རང་རེད། སྐད་ཚིག་བཞི་བ་དང་ལྔ་པ་གི་འོག་ལ་ནད་དམིགས་དེ་ཡོད་པ་རེད་ཤག་མང་ཆེ་དེ། དེ་བཞིན་དུ་ག་དུས་ན་ང་ཚོས་དེ་བཙག་བསྡད་ཡོད་རེད། དེ་བཞིན་དུ་འདིའི་གསང་ད་ག་རང་འཁེལ་གི་ཡོད་རེད། དེ་ཕན་ནུས་འཛིན་གི་གཞུག་རུས་ན་བ་དང་ཕུང་རོ་དབང་རྩ་ན་བ། བུ་སྣོད་ནས་ཁྲག་ཐོན་པ། ཟླ་མཚན་སྐབས་ཀྱི་ན་ཟུག་གཞང་ནད། གཅིན་སྐ་སྙི་བ། རྐང་པ་ཞ་བ་བཅས་ལ་ཕན། དེ་མ་ཚད་ང་ཚོ་སྐེད་པ་ན་ཡང་དེ་ལ་དམིགས་བསལ་ཡག་པོ་ཕན་གི་འདུག་ཨ། དེ་ནས་ལག་ཐམས་ཅད་ཁབ་གྱེན་དུ་བསགས་ནས་ཀླད་ཀོར་ཚེག་5་ནས་ཚོན་གྱི་སྐར་གཉིས་བར་བཙགས་པ། མེ་བཙའ་རྒྱག་ཆོག་ད་མེ་བཙའ་བེད་སྤྱོད་བཏང་ན་འགྲིག་གི་རེད། ད་གྱེན་དུ་བསགས་ལབ་གི་འདུག་གྱེན་དུ་ཤུགས་ཆེན་པོ་རང་ད་ང་ཚོ་མང་ཆེ་དེ་ད་ག་རང་གྱེན་ཁ་ཐུག་ལ་ཕར་བསགས་བཞག་གི་ཡོད་རེད། གལ་ཆེ་ཤོས་དེ་ང་ཚོ་འདིར་ནི་མར་སྙོང་ཡོང་དུས་འདི་ཀོང་ཀོང་ཟེར་ཡོང་གི་འདུག་ཀོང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 ་འདི་ཡན་དེ་འདི་རེད། དེ་འབུར་བོ་ཡོད་པ་ལ་དེའི་དཀྱིལ་རང་ལ་ཀོང་ཀོང་ཆུང་ཆུང་ཟིག་ཡོད་རེད། དེའི་ནང་བཙག་དགོས་ཀྱི་ཡོད་རེད། ད་འདིའི་བར་དུ་དེ་ཀོང་ཀོང་པའི་ཀོང་ཀོང་འདྲ་བོ་ཆེན་པོ་ཟིག་ཡོད་རེད། དེ་ཡིན་ན་དེའི་ཁ་ཐུག་དེ་ཁོ་རང་རུས་པ་ཁོ་རང་ཆགས་ཀྱི་ཡོད་ར། དེ་བཞིན་དུ་ཀོང་ཀོང་དེའི་བར་དུ་ལ་བཙག་དགོས་ཀྱི་ཡོད་པ་བྱས། དེ་ནས་རྩ་ཤེས་གསང་20་པ། ཡའོ་ཆིས། ད་འདི་རེད། ང་ཚོས་ཤུགས་ཆེན་པོ་རང་བེད་སྤྱོད་གཏང་གི་ཡོད་མ་རེད། གསང་གནས་ཡིན་ཚིག་གི་གཞུག་ཆུང་རྩེ་ནས་གྱེན་དུ་ཚོན་2་ཀྱི་སར་གཞུག་རུས་སྟེང་གི་གོང་མའི་ནང་དུ་ཡོད། ད་ང་ཚོ་ཧ་ལམ་འདི་རྒྱབ་སྐྱར་གསང་གཉིས་པ་སྒང་ཙམ་ཟིན་ཟེར་ར་དེ་ཡོད་ཟེར་ར། དེ་ཕན་ནུས་ཡིན་ཚིག་གི་གྲིབ་སྐྱོན་དང་མགོ་ན་བ། གཉིད་ཡེར་བ། བཤང་བ་འགག་པ་བཅས་ལ་ཕན། ལག་ཐབས། ཁབ་གྱེན་དུ་བསགས་ནས་ཚོན་ཀླད་ཀོར་ཚེག་8་ནས་ཚོན་གྱི་སྐར་གཉིས་བར་བཙགས་པ། མེ་བཙའ་རྒྱབ་ཆོག་ད་འདི་ཤུགས་ཆེན་པོ་ང་ཚོ་བེད་སྤྱོད་གཏང་གི་མེད་པ་བྱས། ད་འདིའི་རྗེས་མ་དེ་ཡིན་ཚེ་ང་ཚོ་བེད་སྤྱོད་ཤུགས་ཆེན་པོ་གཏང་གི་ཡོད་རེད། རྩ་ཤེས་གསང་21་པ། ཧྭ་ཐོ་ཅང་ཙུའི། ཧྭ་ཐོ་ལ་ཡ་དེ་ད་ག་རང་རེད། ང་ཚོ་གསོ་བ་རིག་པ་གི་ཡེ་ཐོག་ཡོན་ཏན་མགོན་པོ་ནང་བཞིན་གི་རྒྱ་ནག་ཁོ་རང་ཚོ་དེ་ལ་ཅིག་ཧྭ་ཐོ་ལབ་ན་ཧ་ལས་པ། ད་ཁོ་རང་ཚོ་གདོད་མ་གི་སྨན་པ་དཔེ་མཁས་པ་སྐད་གྲགས་ཅན་ཟིག་བརྩི་གི་རེད། ད་ཁོ་རང་གི་གསར་གཏོད་བྱེད་རྒྱུའི་འདིའི་གསང་མིག་གི་མིང་ལ་ད་ཁོ་རང་གི་མིང་མཉམ་དུ་བཏགས་བཞག་རེད། ཅང་ཙུའི་ལབ་ཚིག་གི་ཧ་ལམ་འདི་རེད། སྒལ་ཚིགས་ཀྱི་བར་ལ་བཞག་སྒལ་ཚིགས་ཀྱི་ད་གཡས་གཡོན་དུ་ཡོད་པ་ལབ་ན་འགྲིག་གི་ཡོད་རེད། འོ་དེའི་གསང་ལབ་གི་ཡོད་རེད། སྒལ་ཚིགས་ལབ་ཞོར་དེ་ང་ཚོས་འདི་ག་གི་སྒལ་ཚིགས་དེ་བྲང་ཚིགས་བརྩི་གི་ཡོད་རེད། བྲང་ཚིགས་དང་པོ་ནས་སྒལ་ཚིགས་ལྔ་པ་བར་གྱི་གཡས་གཡོན་དུ་ཀླད་ཀོར་ཚེག་5འི་སར་ཡོད། དེ་བཞིན་དུ་གང་ལྟར་སྒལ་ཚིགས་སོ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 ་གི་གཤམ་གྱི་འོན་ཏེ་ནས་ཡིན་ཚིག་ག་གཡས་གཡོན་དུ་ཚོན་ཕྱེད་ཀ་བཅར་བ་གི་རྩ་ལམ་གང་ག་ལ་ཡོད་རེད། དེ་ནས་སྤྱིར་བཏང་ཚིག་གི་འདི་ལ་ཚིག་གི་བྲང་ཚིགས་དང་པོ་ནས་སྐེ་ཚིགས་ལྔ་པ་ལབ་བཞག་འདུག་སྐེད་པ་གི་ཚིགས་ལྔ་པ་ལབ་བཞག་འདུག་སྐེ་གི་གཅིག་ག་ལབ་ཡོད་མ་རེད། ཡིན་ན་ཡིན་དེང་སང་གི་འདི་རྒྱ་ནག་གི་སྨན་པ་མཁས་པ་གང་ག་གི་ད་ག་རང་བེད་སྤྱོད་གཏང་གི་འདུག་སྐེ་གི་སྒལ་ཚིགས་ཀྱི་གཡོན་དེ་ད་ག་རང་བྱས་ནས་ཧྭ་ཐོ་ཅང་ཙུའི་ལབ་ནས་ཁོ་རང་ཚོས་དེའི་ཚིག་དེ་བེད་སྤྱོད་བཏང་ནས་འདི་བྱས་ཡོང་དུས་གང་ལྟར་དེ་ཡང་ད་ག་རང་བྱས་ནས་ཚིག་རེ་རེ་གི་ཚིག་གི་འོག་གི་ད་ང་ཚོ་རྒྱབ་རྩ་སོང་15་དང་དེའི་རིགས་ཀྱི་མ་རེད། གང་ག་དེ་བྱས་ནས་རིགས་ཀྱི་ཁོ་ཚོས་ཁབ་གཙག་བསྡད་གི་འདུག་དེ་མང་ཆེ་དེ་ད་ག་རང་རེད། ང་ཚོ་སྐེ་རྩ་འཆུ་བསྡད་མཁན་འདྲ་བོ། སྐེ་རིང་བསྡད་མཁན་འདྲ་བོ། དེའི་རིགས་ལ་མང་པོ་ཚོ་བེད་སྤྱོད་གཏང་གི་འདུག་དེ་བཞིན་དུ་ཁོ་ཚོས་ད་ག་རང་ཚིག་བེད་སྤྱོད་གཏང་གི་རེད། དེ་ཡིན་ན་དེབ་ཀྱི་ནང་ལ་དངོས་གནས་ཡོད་མ་རེད། སྐེ་གི་འཕང་ལོ་བདུན་ཡོད་ར། དེ་ལ་ང་ཚོ་འདི་ཡོད་མ་རེད། སྐད་ལ་གུ་རུ་ཧྭ་ཐོ་ཅང་ཙུའི་འདི་ཡོད་མ་རེད། གལ་ཆེ་ཤོས་དུ་བྲང་ཚིགས་དང་པོ་ནས་འགོ་བཙུགས་ཀྱི་ཡོད་རེད། དེ་ཡིན་ན་ཡང་སྨན་པ་མཁས་ཚོས་ད་ག་རང་ཚིག་དེ་བེད་སྤྱོད་བཏང་ན་འདི་གསང་གནས་ད་ག་རང་མང་པོ་གཙག་བསྡད་ཀྱི་འདུག་དེ་ཡིན་སྤྱིར་བཏང་ཏན་ཏན་ཕན་གྱི་ཡོད་རེད། དེ་ང་ཚོས་འདི་སྤྱིར་བཏང་སྐེ་ན་ཡ་དང་སྐེ་རིང་བསྡད་མཁན་དེའི་རིགས་ལ་དཔེ་ཡག་པོ་ཕན་གྱི་འདུག་ད་ཕན་ནུས་ཡིན་ཚིག་གི་རྒྱབ་སྟོད་ཀྱི་གསང་རྣམས་གཙོ་བོར་བྲང་ཁོག་ད་དེ་ལ་ཁོང་དབྱེ་བ་ཅིག་བཞག་གི་རེད། ད་ང་ཚོ་ཡ་ར་ཡ་ཆ་ས་མ་དགོས་གི། སྒང་གི་དེ་གསང་གང་ག་གི་ཚིག་གི་ང་ཚོ་བྲང་ཁོག་དང་སྙིང་དང་གློ་བ་གི་ནད་ཅིག་ལ་ཕན་གི་རེད། དེ་ནས་རྒྱབ་སྨད་ཀྱི་གསང་རྣམས་ཀྱིས་ད་རྒྱབ་རྩ་གི་ད་བར་རུ་གི་ལབ་དགོས་ར། གསང་རྣམས་ཀྱིས་གཙོ་བོ་གྲོད་ཁོག་དང་མཆིན་པ། མཁྲིས་པ། མཆེར་བ། ཕོ་བ་བཅས་ཀྱི་ནད་ཀྱི་ཚད་སེལ་གི་རེད། ད་སྐེད་པའི་གསང་རྣམས་ཀྱིས་ཚིག་གི་གསུས་སྨད་དང་མཁལ་མ། རྒྱུ་མ། ལྒང་པ། རྐང་བ་བཅས་ཀྱི་ནད་རྣམས་སེལ་གི་རེད། ད་སྨད་ར་སྨད་ཚིག་གི་རྐང་པ་ཡིན་པ་བཅས་དེའི་བར་རུ་དེ་ཚིག་ང་ཚོས་ད་འདི་མཁལ་མ་དང་ལོང་དང་དེ་འདྲའི་གི་རྒྱབ་གསང་གི་ཐག་ཁ་ཐུག་ལ་འཁེལ་གི་ཡོད་ར། དེ་བཞིན་དུ་གང་ལྟར་ང་ཚོ་ན་ཚ་གསུས་སྨད་ཀྱི་ན་ཚ་མང་པོ་ལ་ཕན་གི་ཡོད་པ་བཅས། དེ་ནང་བཞིན་བྱས་ན་ང་ཚོས་འདི་ལ་སྐད་ལ་གོ་རུ་གོ། ད་སྒང་རྩ་ལ་ད་ག་རང་ཆགས་བསྡད་ཡོད་རེད། སྒང་རྩ་གི་སྒང་གི་དེ་ཆ་ག་གི་ང་ཚོ་ད་གློ་སྙིང་ལ་སོགས་པ་སྟོད་ཀྱི་ནད་ཚད་སེལ་གི་ཡོད་པ་བཅས། བར་རུ་གི་གསང་གང་ག་གི་ད་ང་ཚོ་མཆིན་མཁྲིས་ལ་སོགས་པ་གི་བར་རུ་གི་ནད་སེལ་གི་ཡོད་པ་བཅས། སྨད་ཀྱི་དེ་ཉིད་ཀྱི་ད་མཁལ་མ་དང་ལོང་ཀ་ལ་སོགས་པ་གི་སྨད་ཀྱི་ན་ཚད་སེལ་གི་ཡོད་ར། ཁོ་ཚོ་ད་ཁོ་རང་ཚོའི་སྐད་ལ་གོ་ར་གནས་ས་གི་ཐག་ཉེ་བོ་དང་འབྲེལ་བ་གི་ཐོག་ནས་ཕར་ན་ཚ་ལ་ཕན་གི་ཡོད་ར། དེ་ཡིན་པ་བཅས། དེ་ནས་ལག་ཐབས་འཛིན་གི་ཁབ་རྩེ་གཙོ་བོ་ཀླད་ཀོར་ཚེག་3་ནས་ཀླད་ཀོར་ཚེག་5་བར་གཙག་པ། མེ་བཙའ་5་ནས་7་བར་བསྲེག་པའམ་དྲི་གང་གིས་དུས་ཡུན་སྐར་མ་10་ནས་30་བར་གསོ་བ་བཅས་ད་གཅིག་པ་ཡིན་པ་བཅས། ན་ཚད་ཆེ་ཆུང་ལ་གཞིགས་ནས་ཐེངས་རེ་གསང་གཉིས་ནས་བཞིའི་བར་ བཙག་ཆོག་ཟེར། ད་གལ་ཆེ་ཤོས་ད་ཧ་རང་ནས་མང་ཉུང་དེ་འཛིན་གི་ཁོ་རང་ན་ཚ་ཤུགས་ཆེན་པོ་ཡོད་ན་དེ་མང་ཙམ་བཙག་ཡ་བྱེད། དེ་ནི་ན་ཚ་ཤུགས་ཆུང་ཆུང་མོ་མེད་ན་དེ་ནི་ད་ག་རེ་གི་སྲང་གཉིས་གསུམ་འདྲ་བཙག་དེ་ལབ་གི་འདུག་ཨ། དེ་བཞིན་དུ་གལ་ཆེ་ཤོས་དེ་ན་ཚ་ག་བ་ཡོད་མེད་དང་ཤུགས་ཆེ་ཆུང་ག་ཚད་དགོས་ཡོད་མེད་དེ་ལ་གཞིགས་ནས་རེ་གི་སྲང་མང་ཉུང་འདེམས་དགོས་ཡོད་པ་བྱས། དེ་ནས་སྲང་འདེམས་ཡིན་ཚེ་གི་སྒལ་ཚིགས་དང་པོ་ནས་བཞིའི་བར་གྱི་སྲང་རྣམས་དང་ཟེར། རྒྱབ་སྲང་14། སྒང་སྲང་13། མཆན་སྲང་གསུམ་པ་འདེབས་པའི་ཕྲག་རྒྱབ་ཟེར་བ་དང་། སྒལ་ཚིགས་བཞི་བ་ནས་བདུན་པ་བར་གྱི་སྲང་རྣམས་དང་། སྒང་སྲང་15། སྙིང་ཐུམ་སྲང་དྲུག་པ་འདེབས་པའི་སྙིང་ཁམས་ཟེར་བ་ཟེར། སྒལ་ཚིགས་བརྒྱད་པ་ནས་14འི་བར་གྱི་སྲང་རྣམས་དང་། སྒང་སྲང་19། 23། བསམ་སྲང་བརྒྱད་པ། མཁྲིས་སྲང་34འདེབས་པའི་བྲང་བཙག་ཟེར་བ་ཟེར། 14ལ་བཞི་དེ་ང་ཚོ་སྒལ་ཚིགས་གཉིས་པ་གི་དེ་ལ་ལས་དེ་གི་རང་། དེ་ནས་སྒལ་ཚིགས་15ནས་17བར་དང་། སྒང་སྲང་26། 28། མཁྲིས་སྲང་30ཐམ་པ། ཕོ་སྲང་36འདེབས་པའི་རྐང་པ་ཞབས་དྲུང་དུ་གྱུར་པ་ཟེར། ད་ལྟ་མ་རེད་སྨད་ལ་ཡང་ཚིག་ཆ་ཚང་རྐང་པ་ལ་ཕན་ཡོང་གི་རེད། དེ་སྲང་མིག་དེ་དག་རང་བྱས་ནས་ཚིགས་ཀྱི་མཁར་གྱི་ལ་ཁེལ་བསྡད་ཀྱི་འདུག་ཨ། ད་ལྟ་གལ་ཆེན་པོ་ཡིན་པ་བྱས། དེ་ནས་རྩ་བཤད་སྲང་ཕི་ཀུན་དེ་ཟེར་ང་ཚོའི་ཐོར་བ་དང་འབྲུམ་བུ་དེ་འདྲའི་ལ་ཕན་ཡག་གི་སྲང་རེད། སྲང་གི་མིང་དག་རང་རེད། འབྲུམ་བུ་སྐྲངས་པ་སྐྲངས་པ་ལ་ཕན་ཡག་ལབ་ཡག་འདྲ་བོ་རེད། གསང་གནས་ཚིག་གི་རྒྱབ་ཀྱི་སྒལ་ཚིགས་དང་པོ་དང་གཉིས་པའི་བར་བར་གྱི་གོང་མོ་ནས་གཡས་གཡོན་དུ་ཚུན་གསུམ་དང་སྐར་ལྔའི་སར་ཡོད་པ་བཅས། ད་ང་ཚོ་འདི་ཆགས་བསྡད་ཀྱི་འདུག་ཨ། རྒྱབ་ཀྱི་སྲང་། རྒྱབ་ཀྱི་སྲང་ལྔ་བ་གི་གཡས་གཡོན་དེ་ཚིག་གི་ད་ཚུན་གསུམ་དང་སྐར་ལྔའི་སར་ཆགས་ཀྱི་ཡོད་ར། དེ་ནས་གཉན་འབུར་གྱི་ནད་ལ་ད་དམིགས་བསལ་གྱི་ཚིག་ཁོ་རང་གི་གཉན་འབུར་གྱི་ནད་ལ་དམིགས་བསལ་གྱི་ཕན་དགོས་པ་བཅས། དེ་ནས་ལག་ཐབས་ཟེར་ཁབ་རྩེ་གཙོ་ལས་ཀོ་ཚག་གསུམ་བཙགས་པ། ད་དེ་སྐབས་དུས་ལ་ནང་ལ་མཁལ་མ་དང་ཡོད་པའི་ཆ་ནས་དེ་བཞིན་དུ་ཕར་ཤུགས་ཆེན་པོ་གཏིང་རིང་པོ་བཙག་ཡ་ཡོད་མ་རེད། དེ་ནས་ཡང་དེ་རིགས་ནི་པར་ཆས་མི་ཤུགས་ཆེན་པོ་སྐམ་པོ་དེ་རིགས་ནི་ཡང་ཁོ་ཚུར་བསགས་ནས་བཙགས་བཞག་ན་འགྲིག་གི་ར། དེ་ནས་མི་ཚེ་ལྔ་ནས་བདུན་བར་བསགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་10ནས་30བར་གསོ་བ་བྱེད། རྩ་བཤད་སྲང་ཅེ་ཧེ། ཅེ་ཧེ་ལ་ཚོ་ལོ་སྐྱོང་འདྲ་ལབ་པ་འདྲ་བོ་རེད། དེ་བཞིན་དུ་གསང་གནས་ཡིན་ཚིག་གི་རྒྱབ་སྲང་14ནས་གཡས་གཡོན་དུ་ཚུན་གསུམ་སྐར་ལྔའི་སར་ཡོད་པ་བཅས། ད་ང་ཚོ་རྒྱབ་ཀྱི་སྲང་14ལབ་དགོས། རྒྱབ་ཀྱི་སྲང་14ནས་གཡས་གཡོན་དུ་ཚུན་གསུམ་དང་སྐར་མ་ལྔའི་སར་ལ་ཡོད་རེད། དེ་ཡིན་ཚིག་གི་གསོ་བ་ཚིག་གི་ཅེ་ཧེ་ལབ་ན་འདྲ་ལོ་སྐྱོང་ལབ་ན་འདྲ་དེ་རེད། དེ་བཞིན་དུ་གསོ་བ་ཚིག་གི་ཕན་ནུས་ཡིན་ཚིག་གི་ཁོ་རང་གི་མིང་དང་མཐུན་པ་གི་ལོ་སྐྱོང་གི་ནད་སོགས་གཅོང་ནད་རིགས་ལ་ཕན། དེ་བཞིན་དུ་གཙོ་བོ་ལོ་སྐྱོང་གི་ནད་བཅོས་ཡག་གི་སྲང་ཟིག་རེད། ད་ལག་ཐབས་ཟིག་ཁབ་དྲང་ཐད་ཚུན་ལི་ཀོ་ཚ་ལྔ་ནས་ལི་ཀོ་ཚ་བརྒྱད་བར་བཙགས་པ་བྱས། ད་རྩ་བཤད་སྲང་ཡིན་ཚིག་གི་ཡོ་ཡན་ད་དེ་སྐེད་པ་གི་མིག་ལབ་གི་ཡོད་རེད། ད་ང་ཚོ་དེ་སྐེད་པ་ལ་ཕན་གི་ཡོད་པ་སོགས་བྱས། ད་གསང་གནས་ཡིན་ཚིག་གི་རྒྱབ་ཀྱི་སྒལ་ཚིགས་གསུམ་པའི་རུས་འབུར་ནས་གཡས་གཡོན་དུ་ཚུན་གསུམ་སྐར་ལྔའི་གོང་མོའི་ནང་དུ་ཡོད་ཅིང་། དེ་བཞིན་དུ་གང་ལྟར་ང་ཚོ་འདི་སྒལ་ཚིགས་གསུམ་པ་རེད་འདུག་ཨ། དེ་བཞིན་དུ་རྒྱབ་སྲང་གསུམ་པ་གི་སྒང་མོ་དེ་འཁེལ་དགོས་ར། གསུམ་པ་འདི་ང་ཚོ་སྒལ་ཚིགས་བཞི་བ་གི་འོག་ལ་ཡོད་ར། དེ་མིན་པ་དེའི་སྒང་གི་གཡས་གཡོན་དེ་ཚིག་གི་ཚུན་གསུམ་དང་སྐར་ལྔའི་སར་ཡོད་པ་བྱས། དེ་ནས་ཕན་ནུས་ཚིག་གི་སྐེད་པ་ན་བ་དང་ངལ་རྩོལ་གྱི་སྐེ་རྩ་འཆུས་པ། སྐེད་པའི་ཁྲོམ་རུས་འདམ་འཁྲུག་བྱུང་བ། མཁལ་མ་འཆིང་བ། མོ་ནད་རིགས་སོགས་ལ་ཕན། ད་དེ་བཞིན་དུ་ཁོ་དེའི་མོ་ནད་དང་ད་ང་ཚོ་མདུན་དང་ཁ་ཐུག་ཡོད་པའི་དེའི་རྒྱུ་མཚན་གྱིས་ཡིན་གྱི་རེད། ཡིན་ན་ཡང་གཙོ་བོ་དང་རང་བྱས་ན་སྐེད་པ་ན་བདེ་ནི་དང་ལ་མང་པོ་བེད་སྤྱོད་བཏང་བསྡད་ཀྱི་རེད། ལག་ཐབས་ཟིག་གི་ཁབ་རྩེ་གཙོ་བོ་ལི་ཀོ་ཚ་ལྔ་ནས་ཚུན་གྱི་སྐར་ལྔའི་བར་བཙགས་པ་བྱས། མེ་བཙའ་ལྔ་ནས་བདུན་བར་བཙགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་10ནས་20བར་གསོ་བ་བྱས། ད་དེ་བ་དང་རང་བྱས་ནས་རྒྱབ་ལོགས་དང་སྐེད་པ་གི་སྲང་ཆ་ཚང་འགྲུབ་པ་བྱས། ད་དེ་བཞི་བ་ཟིག་གི་རྒྱ་ང་ཚོ་གསུས་པའི་སྲང་། ད་འདིའི་རིགས་དེ་ང་ཚོའི་ད་རང་རེད་དེ། ཁོ་རང་གི་ཕན་ནུས་དེ་མང་ཆེ་དེ་ཁོ་རང་གི་མིང་འདི་གཞི་ལ་བཞག་ནས་འགྲོ་བཞག་གི་ཡོད་རེད། དེ་ནས་ད་འདིའི་རྩ་བཤད་སྲང་14ཡོད་དེ་ཧྲིན་ཝེ། ཧྲིན་ཝེ་ལབ་དུས་སྐབས་སུ་ལྟེ་བ་ཡར་ཕོ་བ་ཡར་བཀྱག་ཉེ་ལ་ཕོ་བ་འཐེན་ཉེ་འདྲ་བོ་དེའི་དོན་དག་འདྲ་བོ་ཟིག་རེད། གསང་གནས་ཡིན་ཚིག་གི་ལྟེ་བ་ནས་གྱེན་དུ་ཚུན་གཉིས་ཀྱི་མདུན་སྲང་10པའི་གཡས་གཡོན་དུ་ཚུན་བཞིའི་སར་ཡོད། ད་མདུན་སྲང་10པ་གི་དེ་ནི་ཕར་གཡས་གཡོན་དུ་ཚུན་བཞི་གི་ས་ལ་ཡོད་རེད། བྲང་ཁོག་གི་ཕོ་བ་གི་རྩ་ལམ་གི་ཁ་ཐུག་ནུ་མའི་ཁ་ཐུག་ཏུ་ཡོད་པ་བྱས། དེ་ནས་ཕན་ནུས་ཟིག་གི་ཕོ་བ་འཆིང་བ་དང་གྲོད་ཁོག་སྦོ་བ་སོགས་ལ་ཟེར། ད་གཙོ་བོ་ཁོ་རང་གི་མིང་ཁོ་རང་དག་རང་རེད། ཡར་ཐིག་ལབ་ཚིག་འདེགས་པའམ་འཐེན་པ། འདེགས་པ་གི་དོན་དག་རེད། ཕོ་བ་འདེགས་ཉེ་ཕོ་འདེགས་སྲང་ལབ་ན་འགྲིག་གི་རེད། དེ་བཞིན་དུ་གང་ལྟར་ཕོ་བ་མར་འཆིང་དེ་ནི་ཡང་རིགས་གཅིག་ལ་ཡང་དེ་ཡོང་གི་འདུག་དེ་ནི་ཕོ་བ་མར་འཆིང་དེ་ཉིད་འདྲ་བོ་དེ་གང་སྤྲད་དེ་ཡོང་གི་འདུག་མཆིན་པ་འཆིང་བ་ལ་སོགས་པ་གི་དེ་འདྲའི་གི་རིགས་དེ་བྱུང་འདུག་གི་དེའི་རིགས་འདྲ་བོ་ཡིན་པ་བྱས། ལག་ཐབས་ཡིན་ཚིག་གི་པགས་ཁོག་བརྒྱུད་ཕོ་སྲང་25འམ་མདུན་སྲང་དྲུག་པའི་ཕྱོགས་སུ་ཁབ་བསྲེགས་ནས་ཚུན་ནི་གཉིས་ནས་གསུམ་བར་བཙག་པོ། ད་འདིར་ནི་ཕར་བསྲེགས་ནས་བཙག་དགོས་ཡོད་པ་བྱས། དེ་ཡང་བཙག་རྗེས་གསོར་སྐོར་བྱེད་བཞིན་གྱེན་དུ་འཐེན་དགོས། དེ་བྱེད་དུས་འདི་ནི་མར་བཙག་ཚར་ར་བཙག་འཐེན་དུས་དེ་ནི་ཁོ་ཡར་ཕོ་བ་དེར་ཡར་འདེགས་དགོས་གི་པའི་ཕྱིར་ཡར་འཐེན་ནར་ཡར་འཐེན་དགོས་གི་རེད། བཙག་འཐེན་བྱེད་དུས་ཡར་འཐེན་གི་འཐེན་གི་འཐེན་གི་གསོར་སྐོར་བྱེད་དགོས་རེད། འདི་ནང་ན་འདི་དཔེ་རིས་འདུག་གལ་ཆེ་ཤོས་དེ་ནི་གསང་མིག་ག་བ་ཡོད་མེད་འདི་དཔེ་རིས་རང་བཙལ་ནས་འགྲོ་དགོས་གི་ཡོད་རེད། དཔེ་རིས་དེ་ང་ཚོ་དེབ་ཡོངས་རྫོགས་ཀྱི་དཔེ་རིས་ཀྱི་ཨང་གྲངས་གཅིག་པ་མ་རེད། གཅིག་གྱུར་བཟོ་བཞག་ཡོད་རེད། གཅིག་ནས་མར་རིམ་པ་བྱས་ནས་འདི་བཟོ་བཞག་ཡོད་རེད། དེ་ཡིན་པ་བྱས། རྩ་བཤད་གསུང་15པ། ཐིག་ཐོ། ཡང་དེ་ཡར་འདེགས་ཡས་འབད་ཆེད་ཟག་པའམ་འགག་པ་ལྷོད་པ་དེ་ཡར་འདེགས་ཉིད་ལབ་འདྲི། གསང་གནས་འཛིན་སྐབས་མདུན་གསང་བཞི་པ་ཡི་གཡས་གཡོན་དུ་ཚོན་བཞི་ས་ཡོད་པ་བྱས། མདུན་གསང་བཞི་པ་ཡིན་ཚེ་ང་ཚོས་རྡོ་རིང་ནས་གྱེན་དུ་ཚོན་གཉིས་ཀྱི་ས་ཡིན་པ། དེ་ནས་ཕར་གཡས་གཡོན་དུ་ཚོན་བཞི་ས་ཡོད་པ་བྱས། བུ་སྣོད་ལུག་པ་དང་བསིལ་མེད་ན་བ་སྒྱུ་ལུས་སོགས་ལ་ཕན། ད་གང་ལྟར་མར་བུ་སྣོད་ལུག་དེ་ཡ་རྒྱུ་མ་མར་ལུག་དེ་ཡ་དེ་རུ་ཡར་འཇགས་བཏེག་ཉིད་ཀྱི་གསང་ཡིན་པའི་རྒྱུ་མཚན་ཅན་ཡིན་པ་བྱས། དེ་ནས་ལག་ཐབས་འཛིན་ཁབ་རྩེ་གཙོ་བོ་ལས་སྐོར་ཚར་5ནས་ཚོན་གཅིག་པར་བཙགས་པ་བྱས། ཁབ་ཚོར་བསིལ་མེད་དུ་དབུགས་སྒྲིལ་དང་སྐབས་རེ་བུ་སྣོད་གྱེན་དུ་འཐེན་པའི་ཚོར་བའང་འབྱུང་། དེ་བཞིན་དུ་བསགས་དུས་ད་ཅི་ད་རང་གྱི་ནི་མར་ལུག་དེ་པོ་ཡར་འཐེན་དགོས་གི་ན་ཡིན་གྱི་མིན་གྱི་གསོར་སྐོར་གཅིག་གི་གཅིག་ཡར་འཐེན་གི་འཐེན་གི་གསོར་སྐོར་གཅིག་གི་ཡར་ཡར་འཐེན་གི་འཐེན་གི་དེ་བྱེད་དགོས་གི་རེད། དེ་ནས་ད་འདི་རྩ་བཤད་གསུང་16པ་ཡིན་ཟེར་གི་རྩིས་ཁུང་། རྩིས་ཁུང་ལེན་དེ་སྤྱིར་བཏང་འདི་རེད། ང་ཚོ་བུ་སྣོད་ལབ་ཡ་རེད། བུ་སྣོད་གི་དེ་བཞིན་དུ་གསང་གནས་ཡིན་ཟེར་གི་མདུན་གསང་གསུམ་པའི་གཡས་གཡོན་དུ་ཚོན་གསུམ་གྱི་ས་ཡོད་པ་བྱས། དེ་བཞིན་དུ་གང་ལྟར་རྡོ་རིང་གི་ནས་ཡར་གྱེན་དུ་ཚོན་གཅིག་དེ་ནས་གཡས་གཡོན་དུ་ཚོན་གསུམ་འོ་དེ་ཡོད་རེད། དེ་ལ་མང་ཆེ་ཁོ་ཚོས་འདི་འགྲེལ་བཤད་རྒྱག་ཡིན་ན་དེའི་འོག་ལ་ང་ཚོ་བུད་མེད་ཀྱི་བསམ་སེམས་གནས་ཀྱི་ཡོད་རེད་ལབ་གི་འདུག་བུད་མེད་ཀྱི་བསམ་སེམས་གནས་ཀྱི་ཡོད་རེད། དེ་ལ་གསོར་སྐོར་ཅི་ཡོང་དུས་རང་བཞིན་གྱི་བསམ་སེམས་ནང་གི་གཏན་ག་ལ་ང་ཚོ་གཙང་སེང་ན་ཁ་མར་གྱི་ད་སྦྲུམ་མ་ཆགས་ཀྱི་རྒྱུ་དུ་ལབ་གི་ཡོད་ར། འོ་དེ་མང་པོ་སྟོན་ཡ་དེ་རིགས་ལ་ཕན་གི་རེད་ལབ་ནས་འགྲེལ་བཤད་རྒྱག་གི་རེད། ད་ཕན་ནུས་ཡིན་ཚིག་བུ་སྣོད་ལུག་པ་དང་ཟླ་མཚན་མི་སྙོམས་པ། ཟླ་མཚན་གྱི་བྱས་ན་ཟིག་བུ་མི་ཆགས་པ། ད་རྒྱུ་མཚན་ག་ཟེར་ཕུ་གི་དེ་བསམ་སེམས་ལ་འདི་ཕོག་ཐུག་ཅི་ཡོང་དུས་ཚོར་བ་སྤྲད་ཡོང་དུས་རང་བཞིན་གྱི་བསམ་སེམས་ནང་ནས་ད་ཁམས་དེར་ཚུར་བཏོན་ནི་རེད་གི། ད་དེང་སང་སྒོ་ང་ལབ་གི་དེ་སྒོ་ང་གི་དེ་ཚུར་མང་དུ་བཏོན་ནི་རེད་གི། དེ་ནི་བུ་ཆགས་ཡ་ལ་སོགས་པ། དེ་ནི་དམིགས་བསལ་གྱི་བུ་མ་ཆགས་ཉིའི་རིགས་ལ་བེད་སྤྱོད་གཏོང་གི་ཡོད་པ་བྱས། དེ་ནི་ཚང་ར་དང་སྒོ་ང་ལུག་འདྲེས་བཅས་ཀྱི་ཉི་ཚེ་སོགས་ལ་ཕན། ད་ལག་ཐབས་འཛིན་གི་ལས་སྐོར་ཚར་5ནས་ཚོན་གཅིག་པར་བཙགས་པ་བྱས། ཁབ་ཚོར་བསིལ་མེད་དབུགས་སྒྲིལ་འབྱུང་ལ་གསང་གནས་ལ་ཁྱབ་པར་འགྱུར། འདི་ཁབ་ཀྱི་ཚོར་བ་དེ་དག་ནི་དབུགས་སྒྲིལ་ཡོང་གི་རེད། མ་ཚིག་གི་མ་རེད། གསང་གནས་ལ་མ་རེད། ཁྱབ་འགྲོ་གི་རེད། དེ་ནི་ད་རྩ་བཤད་གསུང་སུམ་ཅུ་བཅུ། ད་འདི་30ལ་དེ་ད་ཅི་སྒང་ལ་རི་མོ་ཟིག་ལས་སོང་ང་། ང་ཚོ་ལྟེ་བ་དེ་ལྟེ་བ་གི་འདི་མི་ཟེར་ལ་ཡོད་པ་བྱས། གསང་གནས་ཚིག་གི་ནད་པའི་མཆུའི་རིང་ཚད་ཀྱིས་ཟུར་གཅིག་གི་རིང་ཚད་བྱས་ནས། ད་མཆུ་གི་རིང་ཚད་ལ་ནད་པ་ཁོ་རང་གི་འདི་ལྟ་དགོས་རེད། འདི་མཆུ་གི་རིང་ཚད་ད་ག་རང་ད་ག་རང་གཞི་ལ་བཞག་ནས་ཡོད་ར། དེ་ནས་ལྟེ་བ་ལ་འགྲོ་ནས་ཚད་ནས་ར་གི་ད་ག་རང་ཟུར་ཚད་ཀྱིས་ནི་ཟུར་གསུམ་བཟོ་དགོས་ཀྱི་ཡོད་རེད། མཆུ་གི་རིང་ཚད་ཀྱི། མཆུའི་རིང་ཚད་ཀྱིས་ཟུར་གཅིག་གི་རིང་ཚད་བྱས་ནས་ཟུར་གསུམ་བྱས་པའི་སྟོད་ནས་ལྟེ་བའི་དཀྱིལ་དུ་ཁེལ་བ་བྱས་པའི་གཤམ་གྱི་ཟུར་གཉིས། གཡས་གཡོན་ཟུར་གཉིས་ཀྱི་སར་གསང་རེ་ཡོད། ད་ད་ག་རང་གྱི་ནི་ར་ག་གཉིས་ཡོད་པ་བྱས། དེ་ཡིན་ཟིག་ད་ཕན་ནུས་ཟིག་གི་རྒྱུ་མ་དང་གཞང་སོགས་ལུག་པའི་ནད་དང་གྲོད་ཁོག་ན་བ་ཕན། ད་ཁོ་རང་གི་ལམ་ཁོ་རང་གི་གསང་གི་མིང་དོན་ལ་བསམ་བློ་བཏང་ཡིན་ན་སུམ་ཅུ་ལ་ཟིག་ཟུར་གསུམ་སོ་ལབ་ཡ། ཟུར་གསུམ་སོ་ལབ་ཡ་འདྲ་བ། དེ་ལ་འདི་ཁབ་གཙག་ཆོག་མ་ཚིག་དམིགས་བསལ་གྱི་གལ་ཆེ་ཤོས་འདི་སྐྲངས་པ་དེ་འདྲའི་གསོ་བ་ཡིན་ན་རྒྱུ་མ་དང་གཞང་མ་ར་ལུག་དེ་གཉིས་དེ་རིགས་ལ་ཕན་གི་རེད་ལབ་ཡ་དེ་རེད། དེ་བཞིན་དུ་ཁོ་རང་གི་མིང་དོན་ལ་ལྟ་ན་འོག་གི་གཤམ་གྱི་གསང་གཉིས་ཀྱིས་མ་ཚད་དང་པོ་ལྟེ་བ་ལ་ཡ་ཚ་བོ་བཟོ་དགོས་ཡ་འདྲ་བོ་ཚོ་ཡོད། འདི་ཡོང་གི་འདུག་དེ་ཏན་ཏན་དེ་འགྲིག་གི་རེད། དེ་སུམ་ཅུ་ལ་ཟུར་རྩེ་གི་སུམ་ཅུ་ལ་ཡིན་ཚེ་ད་ལྟེ་བ་ལ་ཡིན་ཁ་སང་ལབ་པ་ནང་བཞིན་ཁབ་གཙག་མི་དགོས་བྱས། ཁབ་གཙག་མ་ཆོག་པ་བྱས། དེ་བཞིན་དུ་ཚ་བོ་བཟོ་དགོས་ཡོད་པ་བྱས། དེ་ནས་ཁོ་རང་གི་འདི་བཅུ་ལ་ཡ་དེ་ད་ག་རང་རེད། ཚ་བོ་བཟོ་ཡ་དེ་འདྲ་ལ་ལབ་བསྡད་ཀྱི་ཡོད་རེད། ཡང་དེ་ནས་ལག་ཐབས་འཛིན་གོང་གི་གསང་གཉིས་ལ་མེ་བཙའ་ལྔ་ནས་བདུན་བར་བསྲེགས་པ། འོ་ད་ཏག་ཏག་འདི་རེད། ཁབ་གསོ་མིན་པ་བྱས་ན་འདི་མེ་བཙའ་བསྲེག་ཡ་གསུངས་བསྡད་ཀྱི་འདུག་གོང་གི་གསང་གཉིས་ལ་གསུངས་འདུག་མ་གཏོགས་པའི་གཞན་གོང་གི་མིང་ཁོ་རང་ལ་ལྟ་ན་ད་ག་རང་ཟུར་གསུམ་ལ་བསྲེག་དགོས་ཡ་འདྲ་བོ་ཡོད་རེད། ཡིན་ན་ཡང་ད་ག་རང་རེད། ཡང་ཁ་སང་ལྟེ་བ་ལ་ལ་ཡིན་པ། ལྟེ་བ་ལ་མེ་བཙའ་བསྲེག་གི་ཡོད་མ་རེད། ཐེ་ས་ཁྱོན་ནས་བཅད་མ་ཆོག་པ་བྱས། ཡིན་ན་ཡང་སྐྲ་རྐང་གིས་གསོ་ཆོག་གི་ཡོད་པ་བྱས། ད་ལྟ་ང་ཚོ་འདི་གཙུག་པའི་གི་གསང་གང་ག་གྲུབ་པ་བྱས། ད་དེ་ནས་འདི་ལྔ་པ་ཡིན་ཚིག་ལག་པ་གི་གསང་ཡིན་ཚིག་ད་ལག་པའི་གསང་ཡིན་ཚིག་གི་ད་འདི་རྩ་བཤད་གསུང་23པ་པི་ཀྲུང་བྱས། འདི་ཁོ་རང་གི་སྒྲ་གདངས་ཁོ་རང་ལྟ་ན་ད་ག་རང་རེད། ངར་སྐྱི་ལག་ངར་གི་སྐྱི་ལབ་རྒྱུ་འདྲ་བོ་རེད། གསང་གནས་ཡིན་ཚིག་གི་ལག་པའི་ནང་ངོས་མཁྲིག་མའི་དང་གྲུ་མོ་གཉིས་ཀྱི་དཀྱིལ་དུ་ཡོད། ད་ག་རང་རེད་འདུག་ད་ག་རང་དཀྱིལ་རང་ལ་ཡོད་པ་བྱས། ཕན་ནུས་ཟིག་ལག་པ་བཞར་བ་དང་ཞབས་བྲུམ་ཉམས་པ། ལག་ངར་མདུན་ངོས་ཀྱི་དབང་རྩ་ན་བ། སེམས་ནད་སོགས་ལ་ཕན། ད་ལྟ་ཏན་ཏན་འདི་ཅི་ཞིག་ཏུ་ཕལ་ཆེར་ང་ཚོ་འདི་སྙིང་ཐུམ་རྩ་གི་སྒང་ལ་འཁེལ་གི་ཡོད་རེད། ད་ཡིན་དེ་ཁོག་སྐྱིད་རང་བཞིན་ཡིན་པ་བཅས། དེ་ནས་ལག་ཐབས་འཛི་གི་ཁབ་དྲང་ཐད་ཚོན་གཅིག་ནས་ཚོན་གཅིག་སྐར་ལྔའི་བར་བཙགས་པ་བཅས། འདིའི་རྩ་བཤད་སང་གང་ག་དེ་འཛི་གི་མ་གཞན་པ་ཡིན་འཛི་ང་ཚོ་འདི་རྩ་ཆེན་14་གི་སང་དེ་གང་ག་བྲག་རང་ཅན་ནས་རི་མོ་ཅན་རིམ་པ་ཅན་ནས་ཡོང་པ་བཅས། ད་ང་ཚོ་འདིའི་རྩ་བཤད་སང་དེ་ཡིག་གི་སྒང་གི་པར་རིས་ཀ་བ་གསར་བ་ཡོད་ན་དེའི་སྒང་ལ་ཡར་བླུགས་བཞག་ཡོད་རེད། དེ་ཡོད་དུས་ནི་ང་ཚོ་འདིའི་དཔེ་སྐྲུན་ལ་ཡོད་དེ་དཔེ་ས་ཡིག་གི་དཔེ་རིས་དྲུག་པ་ནང་ཡར་བླུགས་བཞག་འདུག་དཔེ་ཡིག་གི་སྒང་སྒང་ཟིག་ཡོད་རེད། དེ་འབའ་ཆེ། དེ་ནས་ད་དེ་ནས་རྩ་བཤད་སང་24་པ་འཛི་གི་ཨར་པ་ཆེ་གཉིས་དཀར་ལ་བས་རེད། དོན་དག་གཉིས་དཀར་ལ་བས་ཆེ། གསང་གནས་འཛི་གི་ལག་པའི་ནང་ངོས་མཁྲིག་མཉེན་ནས་གྱེན་དུ་ཚོན་4འི་སར་རྒྱུས་པའི་ཕྱི་ནང་གཉིས་སུ་གསང་རེ་ཡོད། དེ་འདི་གསང་ད་རང་ཅི་ནས་རེ་ཡི་གེ་གསང་དྲུག་པ་ནང་ལ་བཅད་བཞག་འདུག་གསང་གནས་དཔེ་རིས་དྲུག་པ་ནང་ལ་ཤོག་གྲངས་52་སྒང་ལ་འདུག་ད་དེ་རྒྱུས་པ་འདུག་རྒྱུས་པ་གི་ཡུན་ལ་ཡོད་རེད། ཕན་ནུས་འཛི་གི་ལག་ངར་མདུན་ངོས་ཀྱི་དབང་རྩ་དང་བྲང་རྩ་ན་བ་དང་གཞང་པ་ཁྱད་པར་དང་གཞང་འབྲུམ་ལ་ཕན་པ་ཆེན་པོ་ཡོད། ད་འདི་ང་ཚོ་འདི་དེ་མང་ཆེ་དེ་བཏང་ན་ལག་པ་དེ་རིགས་བེད་སྤྱོད་མ་བཏང་ཅིག་ང་ཚོ་གལ་ཆེ་ཤོས་དེ་གཞང་འབྲུམ་རང་ལ་བེད་སྤྱོད་བཏང་ཡག་གི་གསང་རེད། ནམ་རྒྱུན་ཅིག་གཞང་འབྲུམ་གི་དེ་ན་ཚ་རིགས་དཔེ་མང་པོ་ཡོང་གི་འདུག་དེ་བཞིན་དུ་དེའི་རིགས་ལ་ཡིན། དེ་ནས་ལག་ཐབས་ཟིག་གི་ཁབ་རྩེ་གཙོ་བོ་ལི་ཀུ་ཚག་ལྔ་ནས་ཚོན་1་བར་བཙགས་པ་ཁབ་རྩེ་དབུས་འབྲུམ་འབྱུང་བ་གྲུ་མོའི་ཕྱོགས་ལ་ཁྱབ་པར་འགྱུར། ད་དེ་ནས་རྩ་བཤད་སང་25་པ་འཛི་གི་ཀྲུང་ཆོན་གྱི་གསང་གནས་འཛི་གི་ལག་རྒྱབ་མཁྲིག་མཉེན་སྟེང་ལག་སོར་རྐྱང་བྱེད་རྒྱུས་པའི་ཕྱི་ཟུར་གོང་མའི་ནང་དུ་ཡོད། ད་དེ་དཔེ་རིས་འཛི་གི་ད་ཅི་སྒང་འདི་83་སམ་སང་བཞི་བ་གི་འདིའི་ཕྱི་ཟུར་དེ་འདུག་ཨང་དང་རང་བྱེད། དེ་ནི་ཕན་ནུས་འཛི་གི་ད་འདི་རིགས་དེ་ང་ཚོ་བེད་སྤྱོད་ཤུགས་ཆེན་མོ་བཏང་གི་ཡོད་མ་རེད། དེ་ནས་སྐམ་ཁབ་ཆེད་ལས་བྱེད་དུས་གསང་གང་ག་ལ་རྒྱུས་ཡོད་བྱུང་ན་དཔེ་ཡག་པོ་ཡོད་རེད། དེ་བས་ནི་གློ་ཡི་གཉན་ཚད་དང་དབུགས་འཚང་བ་མིག་ནད་ཕོ་བ་ན་བ་བྲང་རྩབ་དང་གྲོད་ཁོག་སྦུག་གཟེར་བྱེད་པ་ལག་མཐིལ་ཚ་དྲོད་སྐྱེ་བ་སོགས་ལ་སྤྱི་ལ་ཕན། ལག་ཐབས་ཟིག་གི་ཁབ་རྩེ་གཙོ་བོ་ལི་ཀུ་ཚག་གཉིས་ནས་ལི་ཀུ་ཚག་གསུམ་བར་བཙགས་པ་བཅས་མེ་བཙའ་རྒྱག་ཆོག་ཅེས། ད་རྩ་བཤད་སང་འཛི་གི་26་པ་འཛི་གི་ལའུ་ཙན་ད་ང་ཚོ་འདི་སྐེ་མཆུ་སང་ལ་རེད། སྐེ་མཆུ་སང་འཛི་གི་གསང་གནས་འཛི་གི་ལག་རྒྱབ་མཛུབ་མོ་དང་གོང་མོ་གཉིས་ཀྱི་སོར་ཚིགས་དང་པོའི་བར་ནས་རྒྱབ་ངོས་སུ་ལི་ཀུ་ཚག་ལྔའི་སར་ཡོད། དེ་བཞིན་དུ་གང་ལྟར་འདི་འབའ་ཅིག་ང་ཚོས་མཛུབ་མོ་དང་གོང་མོ་གི་བར་རུ་ཚིགས་ཀྱི་འདིའི་རྒྱབ་ལ་ད་རང་འདི་གོང་གོང་འདི་ནང་ལ་འདི་ཡིན་པ་བྱས། གསང་གནས་དེ། དེ་ནས་ཕན་ནུས་འཛི་གི་སྐེ་རྩ་འཆུ་བ་དང་སྐེ་རིང་ལ་ན་ཟུག་ཤས་ཆེ་བ་འགུལ་སྐྱོད་མི་ནུས་པ། ཁྲག་རྒྱབ་ན་བ་ཕོ་བ་ན་བ་སོགས་ལ་ཕན། ད་ལྟ་ང་ཚོ་མང་དག་རང་ཁོ་རང་གི་གསང་ཁོ་རང་གི་མིང་ལ་སྐེ་མཆུ་གསང་ལབ་དགོས་ར། སྐེ་མཆུ་བཅོས་ཀྱི་གསང་དེ་བཞིན་དུ་ད་རང་མང་ཆེ་བེད་སྤྱོད་བཏང་བསྡད་ཀྱི་རེད། དེ་ནས་སྐེ་ཆེ་ཤོས་དེ་ང་ཁ་སང་ཞུས་ཡིན་པ། སྐེ་མཆུ་དེ་ནི་སྐེ་ཕར་ཚུར་འགྱུར་མ་ཐུབ་ནས་ཡག་ཤོས་དེ་ད་རང་རེད། རྒྱུ་གསང་གསུམ་པ་དེ་རེད། རྒྱུ་གསང་གསུམ་པ་དེ་ཧ་ལས་པ་ཡག་པོ་ཕན་གི་རེད། ད་རང་སོར་ཀོ་ཁ་ཤས་ཅིག་ཡོང་དུས་ལམ་སང་སྐེ་ཚུར་སང་ཡོང་གི་རེད། དེ་ནས་ལག་ཐབས་འཛི་གི་ཁབ་རྩེ་གཙོ་བོ་ལི་ཀུ་ཚག་གསུམ་ནས་ལི་ཀུ་ཚག་ལྔ་བར་བཙགས་པ་བཅས་ཁབ་རྩེ་དབུས་འབྲུམ་མང་ལ་མཛུབ་མོ་ཁྱབ་པར་འགྱུར། དེ་སོར་མོ་ལ་མར་ཁྱབ་འགྲོ་གི་རེད། གསང་ལྡེབས་འཛི་གི་དེ་དང་སྒང་གསང་10་པ། རྒྱབ་གསང་དང་པོ་སྡེབ་པའི་སྐེ་མཆུ་བ་དང་། མགོ་སྐེ་རིང་ཞིང་གཟེར་བ་སེལ། ད་རྒྱབ་སྐྱི་གསང་དང་པོ་ལབ་དགོས་རེད། ང་ཚོ་གཞུག་ཆུང་གི་རྩེ་དེ་ལབ་དགོས་ར། དེ་ནས་ད་རྩ་བཤད་སང་28་པ་འཛི་གི་པ་ཤེ་ཡང་དེ་བཞིན་དུ་ད་རང་གསང་གནས་འཛི་གི་དེ་ཡང་ང་ཚོ་འདིའི་ལག་པ་དེ་རུ་སྦིར་བསྡད་ཉིན་དེ་རིགས་ལ་བེད་སྤྱོད་བཏང་གི་རེད། དེ་བཞིན་ལ་གསང་གནས་འཛི་གི་ལག་མཛུབ་རྣམས་སྦྲེལ་སའི་པགས་མདོག་དཀར་ནག་མཚམས་སུ་ཡོད། ད་འདི་ལབ་དགོས་རེད། འདི་ནི་གཅིག་གཉིས་གསུམ་བཞི་ལ། པ་ཤེ་ལབ་ཚེ་སྔར་བརྒྱད་པར་ལབ་ཡ། བརྒྱད་ཀྱི་སྟོང་ཆའམ་བརྒྱད་ཀྱི་པར་རུ་ལབ་ཡ་འདྲ་བོ་རེད། དེ་བཞིན་དུ་གང་ལྟར་འདི་ལག་པ་གཅིག་ལ་འཛི་གི་བཞི་ཡོད་པའི་ཆ་ནས་གཡོན་གཉིས་ཆ་བསྡོམས་པའི་འཛི་གི་བརྒྱད་ཡོད་པའི་རྒྱུ་མཚན་གྱིས་ཡིན་པ་བྱས། ད་གང་ལྟར་ལག་པའི་གི་མཛུ་གུ་དེའི་པགས་པ་དཀར་ནག་གི་མཚམས་ཡོད་པ་བྱས། ད་དེ་གང་དེ་ཡོད་པ་བྱས། ད་དེ་ཕན་ནུས་འཛི་གི་ཚད་པའི་ལུས་ངར་བ་དང་མིག་ན་བ། དུག་སྦྲུལ་གྱིས་སོ་བརྒྱབ་པ། ལག་རྒྱབ་སྐྲངས་ཟུག་བྱེད་པ། ལག་མཛུབ་སྦྲུལ་ལ་ན་ཟུག་གཏོང་བ་བཅས་ལ་ཕན། ང་ཚོ་མང་ཆེ་བ་དེ་ལག་སོར་སྦྲུལ་ནི་བརྐྱང་གི་མ་ཐུབ་པ་དེའི་རིགས་ལ་མང་པོ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། གང་ལྟར་འདིའི་བར་ལ་ཡོད་པ་བྱས། ཁབ་བཙག་དུས་དེ་ད་ག་རང་བྱས་འདི་ནས་ཡར་བཙག་ཡ་བྱས། མར་བཙག་ས་ཡིན་མ་ལམ་སང་ཐོན་འགྲོ་གི་ར། དེ་མིན་པ་བྱས་འདི་ནས་ཡར་བཙག་ཡ་ཡིན་པ་བྱས། དེ་ནས་ལག་ཐབས་འཛི་གི་ཁབ་སག་ནས་ཡར་གྱེན་དུ་ལི་ཀུ་ཚག་གསུམ་ནས་ལི་ཀུ་ཚག་ལྔ་བར་བཙག་པའམ་ཡང་ན་ཁྲག་ཅུང་འདོན་དགོས། མེ་བཙའ་རྒྱག་ཆོག་ད་དེ་བཞིན་དུ་མེ་བཙའ་གི་ཚ་བོ་བཟོ་ན་འགྲིག་གི་རེད། དེ་ནས་ག་ལ་བརྐྱང་བསྐུམ་དེ་རུ་ཤུགས་ཆེན་པོ་བཀལ་ཡོད་པ། དེ་ནས་དེ་ནང་བཞིན་གྱི་འདི་ལག་པ་མ་སྐྲངས་དེ་རུ་ཆགས་བསྡད་ན་ཁོ་ཁྲག་དེ་ན་དམིགས་བསལ་གྱི་ཕན་གི་ར། ད་རྩ་བྱེ་གསང་29་པ་བྱས། སི་ཧྥུང་བྱས། བཞི་བཞི་བར་ཟེར། ད་བཞི་གི་བར་ལབ་ཡིན་འདྲ་བོ་རེད། དེ་གསང་གནས་ཚིག་ལག་པའི་མཛུབ་མོ་དང་གོང་མོ་སྲིན་ལག་མཐེའུ་ཆུང་བཅས་ཀྱི་མཛུབ་ཚིགས་གཉིས་ཀྱི་གཉིས་ཀྱི་དཀྱིལ་དུ་ཡོད། ད་དེ་ག་རེ་ལབ་དགོས་རེད། འདི་ལབ་དགོས་རེད། འདི་ང་ཚོ་སོར་ཚིགས་གཉིས་པ་ལབ་དགོས་འདུག་དང་པོ་གཉིས་པ། གཉིས་པ་གི་འདིའི་དཀྱིལ་གི་འདི་གཉེར་མ་གི་དཀྱིལ་ཏག་ཏག་དེ་ལ་ཡོད་རེད། དཀྱིལ་ཏག་ཏག་དེ་ལ་དེ་རེད། ཕན་ནུས་འཛིན་གྱི་བྱིས་པའི་འགྱུར་སྟོབས་ཞན་པ་དང་གྲོད་ཁོག་གཤེར་བ། མཁྲིས་སྲིན་དབུགས་འཚང་བ་བཅས་ལ་ཕན། ད་ང་ཚོ་མང་ཆེ་དེ་ཕྲུ་གུ་རེད། ཕྲུ་གུ་ལ་བེད་སྤྱོད་གཏོང་གི་རེད། ཕྲུ་གུ་ལ་དཔེ་བཞག་ན་གི་གཅིག་གི་ཁ་ལག་ཟ་མ་ཐུབ་པ་འདྲ་བོ། ཁ་ལག་ཟ་གི་ཡོད་རུང་དཔེ་གཟུགས་པོ་སྐམ་པོ་ཡིན་ཉིན། དེ་ནི་ཁ་ལག་དཔེ་ཉུང་ཉུང་མ་ཟ་ཉིན་དེའི་རིགས་ལ་ཁ་ལག་གི་གཏང་ག་འཇལ་ཡ་ལ་དཔེ་ཡག་པོ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ད་ག་རང་བྱས་ནི་རེད་ག། འདི་བཙག་གི་ཡོད་པ་བྱས། ད་འདི་འོག་ལ་ཡོང་གི་ཡོད། གལ་ཆེ་ཤོས་ད་ག་རང་རེད། འདི་ལ་བཙག་ནི་རེད། ད་ག་རང་ཁྲག་འདིར་ནི་ཁྲག་ཐིགས་པ་གཅིག་གཉིས་གཏོང་དགོས་ཀྱི་རེད། དེ་བཞིན་དུའང་། དེ་ལག་ཐབས་ཟེར་གི། མགྱོགས་མྱུར་གྱིས་ཁབ་ཚེ་ཚོན་ལི་ཀུ་ཚ་གཅིག་བཙགས་ནས་འདོན་ལ་ཤེད་ཀྱིས་བཙིར་ནས་གཤེར་ཁུ་དཀར་སེར་རམ་ཁྲག་ཅུང་ཟད་འདོན་དགོས། དེ་བཞིན་དུ་ཁྲག་ཏོག་ཙམ་གཏོང་དགོས་རེད། ད་གི་ད་ག་རང་བྱས་ཏེ་ད་དེང་སང་ད་ང་ཚོ་ཡག་ཤོས་དེ་ད་ག་རང་རེད། གཅིན་སྙི་བརྟག་དཔྱད་བྱེད་ཡག་གི་དེ་ད་ག་རང་ཁབ་ཀྱི་ཁབ་དེ་ག་བཙུགས་ནས་དེ་ནས་བཙིར་ན་དེ་ཡག་ཤོས་རེད། ཡང་ཁབ་དེ་ང་ཚོ་འདིར་ནི་ཕྲུ་གུ་ཚོ་བཙིར་དུས་དེ་ནི་ཁ་ཉན་གི་མི་འདུག་ད་ག་རང་བྱས་ནས་བཙགས། དེ་ནི་ད་ག་རང་འགུལ་སྐྱོད་གཏོང་དགོས་རེད། མགྱོགས་པོ་གི་དུག་ཆ་བཏང་ན་རང་བཞིན་ཁོ་ཤུགས་ཀྱིས་བཙིར་ཡོང་གི་རེད། གལ་ཆེ་ཤོས་དེ་ཡིན་གཅིག་མིན་གཅིག་དེ་བར་ལ་མཚམས་མཚམས་མ་གཤེར་ཁུ་འདྲ་བོ་ཐོན་གི་རེད། ཁྲག་ཐོན། གཤེར་ཁུ་ཐོན་ན་ཡག་ཤོས་བྱས། ཁྲག་གཤེར་ཁུ་མ་ཐོན་ན་ཁྲག་ཐོན་ན་འགྲིག་གི་རེད་ལབ་གི་རེད། དེ་བྱས་ནས་ད་ཐེངས་མ་ཁ་ཤས་སུ་དེ་བྱས་ནས་ང་མཚམས་མཚམས་མ་ནད་པ་ཡང་དེ་རིང་ནི་ཐག་རིང་པོ་ནས་ཡོང་ཉིན་དེ་འདྲ་ཟིག་ཁོ་རང་ཚོ་ལ་དེ་རིང་ནི་ཐེངས་མ་གཅིག་ཟིག་བཙགས་ནས་ཁོ་རང་ཚོ་ལ་ཁབ་དེ་བཞག་དེ་ནས་ཁྱོད་ཚོ་ནང་ནས་བཙགས་ལབ་ནས་བཏང་བཞག་གི་ཡོད། དེ་རིགས་ན་འགྲིག་གི་ཡོད་རེད། ཧབ་ཏ་རེ་གི་ནང་ཐེངས་མ་གཅིག་གཉིས་རེ་བཙགས་བྱས་ན་འགྲིག་གི་ཡོད་རེད། དེ་བྱས་ནས་དེ་ཚོ་རྒྱུན་རིང་ཁ་ལག་གཏང་ག་ཡག་པོ་མ་བྱས་བར་དུ་བཙགས་ན་འགྲིག་གི་ཡོད་རེད། དེ་ནས་དེ་ནང་བཞིན་གྱི་དེའི་རྐྱེན་གྱིས་ནི་ར་ང་ཚོ་གདོང་ཐུར་དེ་རིགས་ལ་ཡག་པོ་ཕན་གི་ལབ་གི་རེད། འདིའི་ནང་བྲིས་མི་འདུག་ཡིན་ན་ནམ་རྒྱུན་འདི་གི་གདོང་ཐུར་དེ་རིགས་ལ་གདོང་གི་ནང་ཐོར་བ་ཡང་སེ་ཡང་སེ་སྐྱེ་ཡོང་གི་འདུག་དེའི་རིགས་ལ་ཕན་གི་རེད། གསང་འདེམས་ཚིག་དེ་དང་སྒང་གསང་20་ཐམ་པ། 21། སྙིང་ཐིམ་36་པ། ཕོ་གསང་36་བསྡེབས་པས་བྱིས་པའི་འགྱུར་སྟོབས་ཞན་པ་ཟེར། ད་ད་ག་རང་བྱས་ནས་སྒང་དེ་བཙག་ཡ་བྱས། དེ་ནས་དེ་ནང་བཞིན་གྱི་བྱུང་ན་ཕོ་བ་དང་མཆེར་པ་དང་འབྲེལ་བའི་གི་གསང་ལ་བཙག་ཐུབ་ན་ཡག་པོ་ཡོང་གི་རེད། དེ་ནས་ད་རྩ་བྱེ་གསང་30་པ་ཧྲི་ཤན། ཁ་སང་ང་ཚོས་ཐེངས་མ་མང་པོ་བྱུང་སོང་། མྱུར་སྐྱོབ་ཀྱི་གསང་རིགས་ལ་ཡིན་པ། དེ་བཞིན་གསང་གནས་ཚིག་གི་ལག་པའི་སོར་མོ་བཅུའི་རྩེ་སྲིན་རྩེ་ནས་མདུན་དུ་ལི་ཀུ་ཚ་གཅིག་གི་སར་ཡོད། ད་གང་ལྟར་ད་ག་རང་བྱས་ནས་འདི་ག་རང་འདི་སེན་མོ་གི་རྩ་བ་ནས་ཚུར་ལི་ཀུ་ཚ་གཅིག་གི་ས་ལ་ཡོད་རེད་ཟེར། དེ་བཞིན་དུ་གང་ལྟར་འདི་བྱས་ནས་འདི་བྱས་ཡོང་དུས་འདིའི་རྩེ་ཏག་ཏག་ད་ག་རང་ལབ་གི་ཡོད་རེད། ད་ང་ཚོ་དེའི་ནང་ལ་ཡིན་ཚེ་ང་ཚོ་སྙིང་ཐིམ་རྩའི་གསང་དགུ་པ་དེའི་ནང་ལ་མཉམ་དུ་ཚུད་བསྡད་ཀྱི་ཡོད་ར། གསང་གནས་གཅིག་པ་འདྲ་བོ་ཆགས་བསྡད་ཀྱི་ཡོད་ར། དེ་ནས་ཕན་ནུས་ཚིག་གི་གཅིན་པ་ཐོན་ནས་འགྱུར་བ་དང་རྗེས་ཚེ་བྱིས་པ་དངངས་སྐྲག་གི་འགྱུར་བ། སྨྱོ་བྱེད་གཟའ་ནད་ལྕེ་ཆུང་གི་གཉན་ཚད་སོགས་ལ་ཕན། ནད་པ་ཚབས་ཆེན་མྱུར་སྐྱོབ་བྱེད་པའི་གསང་གཙོ་བོ་ཞིག་ཡིན། དེ་ནི་ང་ཚོ་ཁ་སང་ཐེངས་མ་མང་པོ་ང་ཚོ་སྐད་ཆ་བྱུང་སོང་། དེ་ནི་རེ་རེ་རེ་གཅིག་ལ་མ་བཙགས་སུ་འདི་ནི་བསྡམས་ནས་ར་གི། དེ་ནི་ད་ལམ་སང་བཙགས་ནས་ཁྲག་བཏང་འདོན་ཐུབ་ན་ཡག་པོ་རེད། དམིགས་བསལ་གྱི་དེ་རིགས་དེ་མྱུར་སྐྱོབ་ཀྱི་རིགས་ལ་ཡག་པོ་ཡོད་ལབ་གི་ར། སྤྱིར་བཏང་ཡང་དེ་རེད། ཏག་ཏག་གི་ཡང་གྲིབ་སྐྱོན་གྱི་རིགས་ལ་ཡིན་ཚེ་ཡང་ང་ཚོ་འདི་ལབ་གི་རེད། འགག་པ་དང་ཤོར་བ་ཡོད་ར། ཁྲག་ཤོར་བ། ཁྲག་ཤོར་བའི་རིགས་ལ་ཤུགས་ཆེན་པོ་རང་བཙག་མ་རེད། གལ་ཆེ་ཤོས་ཡི་གེ་ནས་དཔེ་ཁྲག་མང་པོ་འགག་ནས་ར་དཔེ་ཀླད་པ་ནང་ག་ལ་བར་ཤུགས་ཆེན་པོ་སླེབས་དུས་དེའི་སྐབས་དུས་ལ་བཙག་ན་ཡག་ཤོས་རེད། སྤྱིར་བཏང་མྱུར་སྐྱོབ་ལ་ཡིན་ཚེ་གི་བཙག་ན་འགྲིག་གི་ཡོད་རེད། དེ་མ་ཡིན་པའི་གཞན་པ་གི་གྲིབ་སྐྱོན་མ་ཡིན་པའི་གཞན་པ་མྱུར་སྐྱོབ་ཡོངས་རྫོགས་ལ་བཙག་ན་འགྲིག་གི་ཡོད་རེད། དེ་ནས་གསང་དོན་དང་གསང་དོན་ཟེར་གི་ཡིན་ན་ཡང་འདི་རེད། གཟུགས་པོ་སྟོབས་ཤུགས་ཆེན་པོ་དེ་ནི་ཛ་དྲག་རང་ཤུགས་ཆེན་པོ་མེད་མཁན། རྒན་པ་ཡིན་པ་ཡང་གཟུགས་པོ་སྟོབས་ཆུང་ཆུང་ཡིན་ན་དེའི་རིགས་ལ་ཡང་ཤུགས་ཆེན་པོ་རང་མ་བཙག་ན་ཡག་གི། ཁྲག་གཏོང་གི་ཡོད་ར། ཁྲག་གཏོང་ཡ་དེ་ཡང་ནི་རང་བཞིན་གྱི་གཟུགས་པོ་གི་ཤུགས་ཡོད་གང་ལ་གང་འཚམ་མར་གཏོང་གི་ཡོད་ས་རེད། དེ་བཞིན་དེའི་རིང་ལ་མི་དགོས་བྱས། དེ་མ་ཡིན་པའི་གཞན་པ་ཚ་བ་དང་དེ་ནས་ཛ་དྲག་གི་རིགས་ཡོངས་རྫོགས་ལ་བེད་སྤྱོད་བཏང་ཡོད་པ་བྱས། དེ་ནས་གསང་དོན་དང་གསང་དོན་ཚིག་གི་རྩ་ལམ་འབྱེད་སྡོམ་དང་ཚ་བའི་ནད་སེལ། ཡན་ལག་གཞང་ཁམས་བཅས་སེལ། དེ་དང་རྒྱབ་གསང་20་ཐམ་པ། 26། རླུང་གསང་བཞི་པ། མཆིན་གསང་གསུམ་པ་བསྡེབས་པས་རླུང་གྲིབ་ཀྱི་སྦྱོར་བ་སེལ། ཡང་ན་རྒྱབ་གསང་20་ཐམ་པ། 26། ཕོ་གསང་36་བསྡེབས་པས་སྤྲིན་པ་འཐོར་ནས་སྦྱོར་བ་སེལ། རྒྱབ་གསང་14། རྩ་བྱེ་གསང་དང་པོ་གཉིས་པ། རླུང་གསང་བཞི་པ་11་བསྡེབས་པས་རྗེས་ཚད་ཀྱིས་དངངས་ཤིང་སྦྱོར་བ་སེལ། ད་དེའི་གཞུག་གུ་དེ་ཚིག་གི་རྩ་བྱེ་གསང་ཡའོ་ཐུང་དེ་ཡང་འདི་དེ་ག་རེ་ལབ་དགོས་རེད། སྐེད་པ་ན་བའི་མིག་ལབ་དགོས་རེད། སྐེད་མིག་སྐེད་པ། ཡའོ་ལབ་ཚེ་སྐེད་པ་བྱས། ཐུང་ལབ་ཚེ་ན་ཚ་ཡོད་པ་བྱས། ད་སྐེད་པ་ན་ས་ག་ལ་ཕན་ཡག་གི་གསང་ལབ་དགོས་རེད། དེ་ག་རེ་ལབ་དགོས་རེད། གསང་གནས་ཚིག་གི་ལག་རྒྱབ་ཟེར། མཁྲིག་མའི་ནས་ལག་མགོའི་ཕྱོགས་སུ་ཚོན་གཅིག་གི་སའམ། མཛུབ་མོ་དང་གོང་མོ་ སྲིན་ལག་དང་མཐེའུ་ཆུང་། ད་མཛུབ་མོ་དང་གོང་མོ་གཉིས་ཀ་བྱས། དེ་ནས་ཡར་འདི་ནས་ཡར་ཤར་ཡར་འདི་འགྲོ་ན། འདི་ཚིགས་བར་ནས་ཡར་ཤུགས་ཆེན་པོ་འགྲོ་ན་འདི་ཡར་ཁྱོན་ནས་འགྲོ་མ་ཐུབ་པ་དེ་བཀག་བཞག་གི་འདུག་ད་ག་རང་རེད། ཕྲེང་རྩེ་གི་མདུན་གྱི་གོང་ཁོང་དེ་ན་ཡོད་པ་བྱས། དེ་ནས་དེ་ནང་བཞིན་གྱི་ཚིགས་པ་ང་ཚོའི་ལག་སོར་བཞི་བ་དང་ལྔ་བ་གི་བར་ནས་ཡང་བསྐྱར་ཡར་ཡོང་། འདིའི་གོང་ཁོང་དེ་ཁོ་གཉིས་ཀ་འདིའི་གསང་གཉིས་ཀ་རེད། འདིའི་གསང་གཉིས་ཅན་ཚིག་སྐེད་པ་ན་ཚ་ལ་དམིགས་བསལ་གྱི་སྐེད་པ་ཤུགས་ཆེན་པོ་འཆུ་བསྡད་མཁན་དེ་རིགས་ལ་ཡག་པོ་ཕན་གྱི་ཡོད་རེད། དེ་ཀྱང་སོར་སྐོར་བྱེད་གི་བྱེད་གི་དེ་ནས་སྐེད་པ་ལ་འགུལ་ལྕག་བཏང་བཅུག་ན་ཡག་པོ་ཡོང་གི་ཡོད་རེད། དེ་ནས་མདུན་གྱི་གོང་མོའི་ནང་དུ་ཡོད་ཀྱི་ད་གསང་གནས་དེ་བྱས། དེ་ནས་ཕན་ཡོན་ཚིག་གི་སྐེད་པ་འཆུས་ནས་ན་ཟུག་ཆེ་བར་ཕན་ཟེར། ད་ང་ཚོས་འདི་ནས་ལྟ་ཅི་ཡོད་ན་ད་རང་ཁོ་རང་གི་མིང་ཁོ་རང་ལ་ད་རང་ལབ་བསྡད་ཀྱི་ཡོད་རེད། དེ་ནས་ལག་ཐབས་འདི་གི་ཁབ་རྩེ་གཙོ་ལི་ཀོ་ཚེག་3་ནས་ལི་ཀོ་ཚེག་5་བར་བཙགས་པ་བྱས། ཁབ་རྩེར་དབུགས་འབྱིན་འབྱུང་བ་མང་ཟེར། གསང་འདི་འདི་གི་གསང་འདི་སྤྱི་བོར་གཅོད་པ་དང་ཡང་ན་སྒང་གསང་23་40་བསྡེབས་པས་སྐེད་པ་འཆུས་ཤིང་གཟེར་བ་སེལ། ད་ང་ཚོ་སྒང་གསང་23་ཁ་སང་ནས་ལེན་པ་མཁལ་མའི་རྒྱབ་གསང་ཡིན་པ་བྱས། སྒང་གསང་40་ག་རེ་བྱས་ནས་འདི་ལ་བེད་སྤྱོད་གཏོང་གི་ཡོད་རེད། ང་ཚོ་དང་པོ་ལུས་འདི་གསང་གལ་ཆེན་པོ་ཟིག་གི་ལག་པ་ལ་གསུམ་རྐང་པ་ལ་གསུམ་ཡོད་ཨ། དེའི་ནང་གི་གཅིག་ཡིན་པ། ག་རེ་བྱས་རེད། སྐེད་པ་འདི་སྒང་གསང་14་ལ་ག་རེ་བྱས་ནས་ལུས་རྩལ་རྩེ་དུས་ག་རེ་བྱས་རེད། སྒང་གསང་14་ལ་རྒྱུ་ཡར་ཡོང་ན་ལག་པ་གི་ཀ་བ་སྙོབ་གི་སྐེད་པ་ཡོངས་རྫོགས་ལ་ཕན་གི་རེད་ལ། ང་ཚོ་འདི་གའི་ང་འདི་ལངས་ན་ལུས་རྩལ་རྩེ་ཡིན་པ། འོ་དེའི་སྐབས་དུ་གི་གསང་འདི་ར་རྒྱུ་མཚན་དེ་ལ་བརྟེན་ནས་ད་ང་ཚོ་འདིའི་སྒང་གསང་ཨ་མ་རེད། སྒང་གསང་40་དེ་དཔེ་སྐེད་པ་ལ་དཔེ་རྒྱུན་སྤྱོད་ཀྱི་གསང་རེད། ཁྲག་བཙགས་ན་འགྲིག་གི་རེད། དེ་ནི་དེ་མ་ཚད་ཀྱི་སྒང་གསང་40་སྐབས་དུ་ར་ང་ཚོས་ཁྲག་བཙགས་ན་དཔེ་ན་ཚ་མང་པོ་ལ་ཕན་གི་རེད་ལ། ང་ཚོས་དེ་འདྲའི་སྐད་ཆ་བྱུང་སོང་ཨ། དེ་བྱས་ད་དེ་ག་འདི་བྱས་དེ་ད་འདི་ལག་པ་དེ་གྲུབ་པ་བྱས། ད་རྐང་པ་གི་རྐང་པ་སྒང་ལ་ཡོད་པའི་རྩ་བཤད་གསང་། རྩ་བཤད་གསང་31་པ་ཧི་ཏིན་བྱས། ད་ད་རང་གི་འདི་གསང་གནས་འདི་གི་པུས་མོའི་འཕང་ལོའི་སྟེང་ཟུར་གྱི་གོང་མོའི་ནང་དུ་བྱས། ད་པུས་མོའི་འཕང་ལོ་འདི་ན་དེ་ཡར་སྒང་གི་གོང་ཁོང་ད་རང་དཀྱིལ་གི་ཁ་ཐུག་གི་ཡར་གོང་ཁོང་དེ་ཡིན་པ་བྱས། གོང་ཁོང་དེའི་ནང་ཡོད་པ་བྱས། ཕན་ནུས་ཟིག་གི་པུས་མོ་ན་ཟུག་བྱེད་པ་དང་། རྐང་པར་ཤེད་མེད་པ་བཞག་པ་སོགས་ལ་ཕན། ད་ང་ཚོ་བེད་སྤྱོད་བཏང་དེ་མང་ཆེ་དེ་ད་རང་འདི་ག་ལ་རྐང་པའི་པུས་མོ་གི་ན་ཚ་ལ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། དང་པོ་ང་ཚོས་པུས་མོ་གི་མིག་བཞི་ལ་བརྒྱབ། ད་དུང་དེའི་སྒང་ལ་ད་དུང་དགོས་ཀྱི་འདུག་བསམ་ན་དེ་ནས་འདི་ག་ལ་གོ་རྩ་བཤད་གསང་31་དེ་བརྒྱབ། ད་དུང་དགོས་ཀྱི་འདུག་བསམ་ན་དེ་ནས་ང་ཚོ་འདི་ཚེ་གསང་དགུ་བ་དང་རྒྱབ་ལོགས་ཀྱི་སྒང་གསང་40་དེའི་རིགས་དེ་མཉམ་དུ་བེད་སྤྱོད་གཏང་གི་རེད། དེ་བཞིན་དེ་ནས་ཕན་ནུས་ཡིན་ཚིག་གི་པུས་མོ་ན་ཟུག་བྱེད་པ་དང་རྐང་པར་ཤེད་མེད་པ་བཞག་པ་སོགས་ལ་ཕན་པ་བྱས། ལག་ཐབས་ཟིག་གི་ཁབ་རྩེ་དུ་ལི་ཀོ་ཚེག་3་ནས་ལི་ཀོ་ཚེག་5་བར་བཙགས་པ་བྱས། མེ་བཙའ་3་ནས་5་བར་བསྲེགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་10་ནས་20་བར་གསོ་བ་བྱས། དེ་ནས་གསང་འདེབས་ཟིག་གི་དེ་དང་ཟིག་གི་ཕོ་གསང་34། 36། ཚེ་གསང་དགུ་བ་10་བ་བསྡེབས་པས་པུས་མོ་སྐྲངས་ཤིང་གཟེར་བ། པུས་ཚིགས་ཀྱི་གཉན་ཚད་སོགས་ལ་ཕན། པུས་མོ་གི་ན་ཚ་ལ་ཕོ་གསང་34་ལས་དགོས་ག་རེ་རེད། ཨ་ཙི་འོ་ཙི། ཕོ་གསང་34་ད་ག་རང་ཡིན་པ། པུས་མོ་གི་སྒོ་བཞི་གི་ནང་གི་གཅིག་ཡིན་པ། ནང་གི་ཕྱི་ལོགས་ཀྱི་སྒོ་དེ་ང་ཚོའི་ཕོ་གསང་34་དེ་ཡིན་པ། 34་སྒང་གི་དེ་བྱས། 35་དེ་འོག་གི་པུས་མོ་གི་མིག་ཡིན་པ། དེ་ནས་རྩ་བཤད་གསང་32། ལི་ཤི་ཡན། ད་ག་ཚོད་ལི་ལབ་ཚིག་ནང་ལབ་དགོས་རེད། ཤི་ཡན་ལབ་ཚིག་མིག་ནང་གི་པུས་མོ་གི་མིག་ལ་རེད། འདྲ་བོ་རེད། ད་གང་ལྟར་ང་ཚོ་འདི་ཡིན་པ། ཕྱི་ལོགས་ཀྱི་མིག་དེ་ཚོ་ང་ཚོ་ཕོ་གསང་35་ཡིན་པ། ནང་ལོགས་ཀྱི་དེ་ལ་རྩ་གི་སྒང་གི་གསང་ཡོད་མ་རེད། དེ་བཞིན་དུ་ཁོ་རང་རྩ་བཤད་གསང་བཞག་ན་འདི་ལ་ལབ་རྒྱུ་རེད། དེ་བཞིན་གསང་གནས་ཚིག་གི་པུས་མོའི་མདུན་གྱི་ནང་ཟུར་འཕང་ལོའི་འོག་དང་ངར་རུའི་བར་གྱི་གོང་མོའི་ནང་དུ་ཡོད་ཟེར། ད་ད་ག་རང་བྱས་ནས་མིག་པུས་མོ་གི་མིག་དེ་ཡིན་པ་བྱས། ཕན་ནུས་ཚིག་གི་པུས་མོ་ན་ཟུག་མི་བཟོད་པ་སྐྲངས་ཤིང་གཟེར་བ། པུས་ཚིགས་ཀྱི་གཉན་ཚད་སོགས་ལ་ཕན་ཟེར། ད་པུས་མོ་གི་ན་ཚ་ལ་རྒྱུན་སྤྱོད་ཀྱི་གསང་ཟིན་པའི་ཆེད། དེ་ནས་ད་ལག་ཐབས་ཟིག་གི་ཁབ་རྩེ་གཙོ་ལི་ཀོ་ཚེག་5་ནས་ལི་ཀོ་ཚེག་8་བར་བཙགས་པ། མེ་བཙའ་3་ནས་6་བར། ད་དེ་ཅི་ན་རེ་གི་ཁབ་ང་དུས་ཁ་སང་ཞུས་ཡིན་པ། དེ་ནས་དཔེ་ཆ་ན་སྒང་གསང་སྒང་གི་ཡིན་ཚེ་ང་ཚོ་ཕོ་གསང་34་དང་ཚེ་གསང་དྲུག་པ་ལ་བཙགས་དུས་ད་ག་རང་རེད། ཅེས་ནི་འདི་ནི་ཁབ་ཏུ་ག་བཙགས་ཡ་མིན་པ་བྱས། འདི་ནི་ཕར་ཡར་ཅན་དུ་ཏོག་ཙམ་ས་ན་བཙགས་ཡོད་པ་བྱས། འདི་འདི་ཅན་བཙགས་ཡོད་པ་བྱས། དེ་ནས་འདི་ཕོ་གསང་35་དང་ད་ཅི་འདི་རྩ་བཤད་གསང་32་ཁོ་གཉིས་ཀ་བཙགས་དུས་ད་ག་རང་ཅན་འདི་གཉིས་ཀ་ཡར་ཅིག་ག་ལ་གོ་ར་གོ་ས་ནི་ར་གི་དཀྱིལ་ལ་བཙགས་ནི་ར་གི་ང་ཚོ་འཕང་ལོ་དང་ལ་རུ་དང་དེའི་བར་རུ་ལ་ཡར་བཙགས་ནི་རུས་པ་གསུམ་གྱི་བར་རུ་ལ་ཡར་བཙགས་ཡ་བྱས། འདི་ཅི་ནི་ཡིན་གཅིག་མིན་གཅིག་ས་ཁབ་ཏུ་བ་རྩ་བ་ཉིད་ནས་བཙགས་ཉན་ངོ་ནས། ཁབ་ཏུ་བ་བཙགས་ན་ད་ག་རང་རུས་པ་གཉིས་ཀ་ཐུག་བསྡད་ཡོད་རེད། རུས་པ་གཉིས་ཀའི་སྒང་འཛུལ་གི་རེད། དེ་མིན་པ་བྱས་ནས་ཡིན་གཅིག་མིན་གཅིག་ཡར་འདི་ཅི་ནི་ཨི་ཁུང་ནང་ལ་ཡར་བཙགས་དགོས་པ་བྱས་ས་ནི། ད་ག་རང་བྱས་ཏེ། དེ་ནས་རྩ་བཤད་གསང་33་པ་ཡིན་ཟེར་གི་ལམ་བའི་35་ཀ་ང་ཚོ་ཁ་སང་དེ་སྐད་ཆ་བྱུང་སོང་ང་། དེ་བཞིན་གསང་གནས་ཟེར་གི་ཕོ་གསང་36་ནས་ཐུར་དུ་ཚུན་1་ནས་2་ཙམ་གྱི་ནད་མིག་ཆེ་སར་ཡོད། ད་ང་ཚོ་ལམ་བའི་ལབ་ཚིག་ག་རེ་རྒྱུ་ལྷག་ལབ་གི་རེད། ད་ལྟ་གཞུག་གུ་གཞུག་གུ་གསར་བ་གསར་བ་རྙེད་རྒྱུ་རེད། སྔོན་མ་དེ་འདྲ་ཡོད་མ་རེད། དེ་གཞུག་གུ་རྙེད་ནི་རེད་གི། དེ་ནི་དེང་སང་ད་ག་རང་བྱས་ནི་རེད་གི། རྒྱུ་ལྷག་ལབ་ནི་རེད། ད་རྒྱུ་ལྷག་ལབ་དེ་དངོས་གནས་ལབ་ན་དེང་སང་གི་མིང་གི་ཐ་སྙད་འདྲ། སྔོན་མ་ང་ཚོ་དེ་འདྲ་ཡོད་མ་རེད། དེའི་ཐ་སྙད་དེ་དེང་སང་འདི་ཚན་རིག་གི་ཐ་སྙད་ཚུར་ཁ་ཐུག་ལ་བསྒྱུར་ཡོང་རྒྱུ་ར། མིང་གི་ཐ་སྙད་དེ་ད་ག་རང་གསང་མིང་ལ་བཞག་ནི་རེད་ག། འདི་གཙོ་བོ་དེ་ག་བ་ཡོད་རེད་ལབ་ན་ཕོ་སྲང་36་ནས་ད་འདི་ག་ནས་ཚུན་1་ནས་2་ཙམ་གྱི་ལབ་བཞག་འདུག། ད་གང་ལྟར་འདི་ཕོ་སྲང་36་གི་མར་འོག་གི་ཚུན་1་2་ཙམ་གྱི་དེའི་བར་ལ་འདི་ནས་ཕར་མནན་ཡོང་དུས་ག་བ་མནན་ཟིན་ཚོར་བ་ཤུགས་ཆེན་པོ་ཡོད་ན་ད་ག་རང་ནས་འདི་རེད། འདི་གསང་མིག་དེ་རེད། དེ་ལ་བཙལ་དགོས་རེད། དེ་ལབ་གི་ཡོད་རེད། ཁ་ཤས་ཀྱིས་དེང་སང་མང་ཆེ་གིས་ད་ག་རང་ཚུན་2་2་2་ལབ་བཞག་གི་འདུག། ཁ་ཤས་ཀྱིས་ཚུན་2་ཙམ་ལབ་ཡ་དང་ཁ་ཤས་ཀྱིས་1་ནས་2་ཙམ་ལབ་ཡ་དེ་ནི་ཚིག་མང་པོ་གཏོང་གི་རེད། དེ་ཡིན་ན་གལ་ཆེ་ཤོས་ད་ག་རང་ཅི་ནས་རེད་གི་ནད་མིག་རང་ལ་ནད་མིག་ག་བ་ཤུགས་ཆེན་པོ་ཡིན་ན་ད་ག་རང་བཙལ་ཡ་གི་གནས་དེ་གསང་དེ་ཡིན་པ་བྱས། དེ་ནས་ཕན་ནུས་ཡིན་ཚུལ་གི་ཡན་ལག་གི་གཉན་ཚད་དང་རྐང་པ་གཞང་ཁམས་དུ་གྱུར་པ་བྱིས་པ་སྦྲིད་ནད་ཀྱི་ནད་གཅོང་སོགས་ལ་ཕན། ད་གི་གཙོ་བོ་དེ་ད་ག་རང་རེད་ཀྱི་རྒྱུ་ལག་གི་ནད་ལ་བེད་སྤྱོད་གཏོང་གི་ཡོད་པ་བྱས། དེ་ནས་ལག་ཐབས་མཛེ་གི་ཁབ་རྩེ་ཚོ་ལི་ཀོ་ཨོ་མ་རེ་ཁབ་རྩེ་ཚུན་1་ནས་ཚུན་1་སྐར་5འི་བར་བཙགས་པ་བྱས། ད་མེ་བཙའ་དང་དང་གཅིག་སྤྱིར་བྱས་ཁབ་སོར་དབུགས་སྒྲིབ་འབྱུང་ལ་རྐང་མགོ་དང་གསུས་སྨད་ཀྱི་ལ་ཁྱབ་པར་འགྱུར། ཡང་ར་གསུས་སྨད་ལ་ཁྱབ་ཐུབ་ཡ་དེ་ད་ག་རང་དམིགས་བསལ་གྱི་ཕན་ཡོན་དམིགས་བསལ་ཡོད་པའི་རྒྱུ་མཚན་གྱིས་ལབ་གི་ཡོད་ར། དེ་ནས་ད་གསང་དེ་བས་མཛེ་གི་དེ་དང་མཛེ་གི་ཕོ་སྲང་25། མཚེར་སྲང་13་དང་ནད་མིག་གིས་བསྡུས་པའི་རྒྱུ་ལག་གི་གཉན་ཚད་རྐྱང་བ་ཟེར། ད་རྒྱུ་ལག་གི་གཉན་ཚད་ཀྱི་རྐྱེན་གྱིས་ནི་ན་ཚ་ཤུགས་ཆེན་པོ་བཏང་དུས་ཉིད་དེའི་རིགས་ལ་ཕན་གི་རེད། དེ་ནས་ད་ནད་མིག་ལ་དེ་ད་ག་རང་གི་ཡི་གེ་ན་ཚ་གི་གནས་ན་ཚ་ག་བ་ཟུག་རྒྱག་དགོས་དེའི་ནད་ཡི་ཡོང་གི་ནད་མིག་ལ་ལབ་དགོས་ཀྱི། དེ་ནས་ད་རྩ་ཤེས་སྲང་35་བ་ཚིག་ག་དན་ལང་དེ་ང་ཚོ་ཁ་སང་ཐ་མ་ཚུན་མཇལ་དུས་ང་ཚོས་སྐད་ཆ་བྱུང་སོང་ཨ། དེ་གསང་གནས་ཚིག་གི་རྐང་ངར་མདུན་ངོས་མཁྲིས་སྲང་34་ནས་ཐུར་དུ་ཚུན་1་དང་2་ཙམ་གྱི་ནད་མིག་ཆེ་སར་ཡོད། དེ་ཡང་ད་ག་རང་བྱས། དན་ལང་ལབ་དུས་ང་ཚོ་མཁྲིས་པའི་གསང་ཡིན་པ་བྱས། མཁྲིས་གསང་ལབ་ཡ་འདྲ་བོ་རེད། ད་ང་ཚོ་སྣུམ་མཁྲིས་ལབ་རྒྱུ་འདྲ་བོ་རེད། སྣུམ་མཁྲིས་ལབ་བྱ་དུས་སྣུམ་མཁྲིས་གི་ད་མཁྲིས་སྐྲན་ལ་སོགས་པ་ཉིད་ལ་ཕན་ཡ་གི་གསང་གཙོ་བོ་ཡིན་པའི་ཆ་ནས་ད་ག་རང་མཁྲིས་པ་ལབ་ནས་མིང་བཏགས་གསང་མིང་བཏགས། དེ་ལ་ཚིག་ཕན་ནུས་ཡིན་ཚིག་གི་སྣུམ་མཁྲིས་ལ་གཉན་ཁ་རྒྱས་པ་དང་མཁྲིས་སྐྲན། མཁྲིས་སྲིན། རྐང་པ་ཞབས་རྡུལ་དུ་གྱུར་པ་སྣ་བ་འུར་བ་འོན་པ་སོགས་ལ་ཕན། ད་དེང་གཙོ་བོ་ང་ཚོ་ད་ག་རང་བྱས་ནས་མཁྲིས་པ་གི་ནང་ཟུག་ཤུགས་ཆེན་པོ་རྒྱབ་ཡ་དང་དེ་ནས་མཁྲིས་སྐྲན་ལ་ང་ཚོ་མཁྲིས་སྐྲན་ལབ་གི་ད་ཁོ་ཚོས་མཁྲིས་རྡོ་ལབ་བསྡད་ཡོད་ར། འདི་བཞུགས་དེ་ད་ག་རང་ལ་དམིགས་བསལ་ཕན་ཡ་གི་གསང་ད་དེ་ད་ག་རང་གི་གཞུག་གུ་གཞུག་གུ་རྙེད་རྒྱུ་རེད། དེ་བྱས་ནས་ཁོ་རང་ད་ག་རང་བྱས་ནས་ར་གི་སྣུམ་མཁྲིས་ལབ་ནས་ཁ་ཐུག་ག་བཏགས་བཞག་ཡིན་པ་བྱས། དེ་ནས་ལག་ཐབས་མཛེ་གི་ཁབ་རྩེ་ཚོ་ལི་ཀོ་ཚེག་5་ནས་ཚུན་1་བར་བཙགས་པ་བྱས། ཁབ་སོར་འུར་ཞིང་སྦྲིད་པ་རྐང་མགོ་ལ་ཁྱབ་པར་འགྱུར་ཟེར། ད་ལྟ་མ་རེད་ཁྱབ་འགྲོ་གི་རེད། མཁྲིས་སྲང་34་ལ་ཁབ་བཙགས་ན་ད་ག་རང་བྱས་ནས་མ་རེད་ཁྱབ་འགྲོ་གི་ཡོད། ཁོ་གཉིས་ཀྱི་ཁབ་སྐོར་གཅིག་པ་བྱས་ནས་མ་རེད་ཁྱབ་འགྲོ་གི་རེད། དེ་ནས་གསང་དེ་མཛེ་གི་དེ་དང་སྒང་སྲང་17། སྒང་སྲང་17། སྒང་སྲང་19། དེ་ནས་མཁྲིས་སྲང་24། 10། བསམ་སྲང་བརྒྱད་པ་སྙིང་ཐུམ་སྲང་བཞི་བ་བཅས་བསྡུས་པའི་སྣུམ་མཁྲིས་ཀྱི་ཚད་པ་དང་མཁྲིས་སྐྲན་གྱི་ན་ཟུག་སློང་བ་ཟེར། སྒང་སྲང་19་ག་རེ་མཁྲིས་རྒྱབ་སྲང་ད་ལྟ་ཡང་། དེ་ནས་རྩ་ཤེས་སྲང་36་པ་ཕོང་འོན་ཏེ་ད་ག་རང་ང་ཚོའི་སི་ཤེས་ཀྱི་གཅིག་པ་གཅིག་ལག་སོར་གྱི་གསང་དང་གཅིག་པ་ཡིན་པ་བྱས། གསང་གནས་མཛེ་གི་རྐང་མཛུབ་རྣམས་འདྲེས་སའི་པགས་མདོག་དཀར་ནག་མཚམས་སུ་གསང་བཞི་རེ་ཡོད། ད་གཡས་ལ་བཞི་གཡོན་ལ་བཞི་བྱས་ནས་མཉམ་དུ་བརྒྱད་ཡོད་པ་བྱས། ད་འདི་གི་འདི་ག་རེ་ལབ་གི་རེད། པ་ལ་ཚིག་བརྒྱད་ཡིན་པ་བྱས། ཕོང་ལ་ཚིག་ག་ལབ་གི་བར་དུ་ལ་བར་སྟོང་བརྒྱད་ལ་ཡང་འདྲ་བོ་རེད། ད་གང་ལྟར་དེ་བྱས་ནས་གསང་གནས་ད་ག་རང་གི་རྐང་པ་གི་རྐང་སོར་གི་འདིའི་བར་དུ་གི་བཞི་དེ་ཡིན་པ་བྱས། དེ་ནས་ཕན་ནུས་མཛེ་གི་རྐང་མཛུབ་སྐྲངས་ཟུག་སྐྲངས་ཟུག་བྱེད་པའམ་སྦྲིད་པ། མགོ་ན་བ། དུག་སྦྲུལ་གྱིས་སོ་བརྒྱབ་པ། རྐང་དྲི་ཁུ་བ་བཅས་ལ་ཕན། དེ་ནས་ལག་ཐབས་མཛེ་གི་ཁབ་རྩེ་ཚོ་ལི་ཀོ་ཚེག་1་ནས་ལི་ཀོ་ཚེག་3་བར་བཙགས་པ། འདི་འདུག་རྩ་ཤེས་སྲང་36་དེ། རྩ་ཤེས་སྲང་32་ལ་ང་ཚོ་འདི་ཕྱི་མ་གི་དུ་བཞག་བཞག་འདུག་གཞན་དངོས་གནས་ལབ་ན་སྤྱིར་བཏང་མཛེ་གི་ཁོང་ཚོས་ད་ག་རང་རེད། མིག་གི་པུས་མོ་ལབ་བཞག་དུ་གཅིག་རེད། དེ་ཡིན་ན་ང་ཚོ་དངོས་གནས་ལབ་ན་ནང་མ་གི་དེ་ལ་རྟགས་རྒྱབ་རྒྱུ། ཕྱི་མ་དེ་ལ་ཕྱི་མ་དེ་ད་ག་རང་གི་ང་ཚོ་ཕོ་སྲང་35་ཡིན་པའི་ཆ་ནས། ནི་རྩ་ཤེས་སྲང་མ་ལབ་ན་ཡང་དེ་ནི་31་གི་ད་ག་རང་སྒང་ལ་འདུག་ཨ། དེ་འཕང་ལོ་གི་སྒང་གི་ཀོང་མོ་དེ་ཡིན་པ་བྱས། དེ་ནི་རྩ་ཤེས་སྲང་པེ་ཁྲོང་བོ། ད་འདི་ག་རེ་ལབ་ཡ་ལབ་ན་པེ་ལ་ཚིག་གི་100་ཐམ་པ་ལབ་གི། ཁྲོང་ལབ་ན་འབུ། འབུ་100་ཐམ་པ། འབུ་100་ཐམ་པ་གི་དཔེ་བཞག་ན་འབུ་100་ཐམ་པ་གི་སོ་བརྒྱབ་པ་ནང་བཞིན་གཟུགས་པོ་ལ་ཟ་འཕྲུག་ཡོང་དེ་ནི་དེའི་རིགས་ལ་ཕན་པའི་རྒྱུ་མཚན་གྱིས་དེའི་མིང་དུ་བཏགས་རྒྱུ་རེད་ལབ་གི་རེད། དེ་ཡང་གསང་གནས་མཛེ་གི་པུས་མོའི་ནང་ཟུར་ནས་གྱེན་དུ་ཚུན་3་གྱི་ས། མཚེར་སྲང་10་པ་ནས་གྱེན་དུ་ཚུན་1་གི་ས་ཡོད། ད་སྒང་ལ་འདུག་མཚེར་སྲང་10་པ་ནས་ཡར་གྱེན་དུ་ཚུན་1་གི་ས་ཡིན་པ་བྱས། དེ་ཡིན་ཙང་ཕན་ནུས་ཙང་གྲང་རླུང་དང་བཞའ་ཚན་གྱི་ཐོར་བ་དང་ཕོ་བ་དང་རྒྱུ་མའི་སྲིན་ནད། རྐང་པའི་གཉན་འབུར་བཅས་ལ་ཕན། གལ་ཆེ་ཤོས་དེ་དེ་རེད་ནི་གི་ད་ཐོར་བ་དང་འབྲུམ་བུ་དང་དམིགས་བསལ་གྱི་པགས་པ་ཟ་འཕྲུག་ཞིག་ལ་ཆེན་པོ་ཕན་གྱི་ཡོད་པ་བྱས། དེ་ནང་བཞིན་གྱི་ཕོ་བ་དང་རྒྱུ་མའི་གི་སྲིན་ནད་ལ་འབུ་སྲིན་གྱི་ན་ཚ་ལ་ཡག་པོ་ཕན་གྱི་ཡོད་པ་བྱས། ཉམས་མཁས་པ་ཁ་ཤས་ཀྱིས་འདི་ གསུང་གི་རེད། དཔེ་ཁྲོང་ལབ་ཙི་གི་དེ་རེད་ནི་རེད་གི། འབུ་100ཐམ་པ་ཚོགས་ས་ལབ་ནི་རེད་གི། འབུ་སྲིན་གི་ན་ཚ་ལ་དམིགས་བསལ་ཕན་པའི་རྒྱུ་མཚན་གྱིས་བཏགས་རྒྱུ་རེད་ལབ་ནི་དེ་འདྲའི་འགྲེལ་བཤད་རྒྱབ་མཁན་ཡོང་གི་འདུག་དེ་ནས་ལག་ཐབས་འཛི་གི་ཁབ་དྲང་ཐད་དེ་འཛི་གི་ལི་ཀོ་ཚུ་བརྒྱུད་ནས་ཚུན་གཅིག་པར་བཙགས་པ་མེ་བཙའ་རྒྱབ་ཆོག་དེ་ག་ལ་གོ་འདིའི་གསང་དེ་འཛི་གི་ད་མཚེར་རྩ་སྒང་ལ་ཡོད་པ་བྱས། དེ་མཚེར་གསང་བཅུ་བ་དང་ད་ག་རང་ཡིན་པ། ཁྲག་གསོ་ཡ་དང་ཁྲག་སྐྱོ་ཡིན་ན་ཁྲག་གསོ་ཡ་དང་། ཁྲག་ངན་པ་ཡོད། ཁྲག་གི་ནང་ཚ་བ་དེ་འདྲ་ཡོད་ན་སྦྱོང་ཡ་དང་། དེ་རིགས་ཆ་ཚང་ལ་ཕན་གི་ཡོད། དེ་བཞིན་དུ་ཁྲག་གཙང་མ་བཟོ་ཡ་གི་དེ་ཏན་ཏན་ཕན་གི་རེད་བསམ་གི་འདུག་ཡ་ཡ། ད་དེ་རེད། རྩ་བཤད་གསང་། རྩ་བཤད་གསང་དེ་མང་ཆེ་དེ་ད་ག་རང་གྱི་ནི་སོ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 ་གི་མིང་དོན་དང་མཐུན་པ་གི་ན་ཚ་ཨ་མ་དེ་ཡོད་ར། དེ་ངག་ལ་བརྗོད་བསྡད་ན་འགྲིག་གི་ཡོད་རེད། དེ་མ་གཏོགས་པའི་གཞན་པ་གི་ཅིག་ག་ལ་གི་ཕན་ཡོན་རིགས་དེ་ང་ཚོ་དཔེ་སྤྱོད་ཉུང་ཉུང་རེད། རྒྱུ་མཚན་ག་རེ་ཟེར་ན་གཞན་པ་གི་ན་ཚ་ལ་ཁོ་རྩ་ཆེན་14སྒང་གི་གསང་གི་དཔེ་དམིགས་བསལ་ཕན་གི་ཡོད་ར། དེ་བཞིན་དུ་དེའི་རིགས་དེ་བེད་སྤྱོད་བཏང་ཡ་མ་གཏོགས་གཞན་རྩ་བཤད་གསང་ད་ག་རང་རེད། ན་ཚ་སོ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 ་ལ་དམིགས་བསལ་བཟོས་ཡོད་པ་དེའི་ཆེད་དུ་གཅིག་པོ་ལ་ང་ཚོ་དཔེ་མང་བེད་སྤྱོད་བཏང་གི་རེད། ཡང་ཡང་དེ་ནི་སྒང་གི་དེ་ན་ཡང་ཁ་གསལ་བོ་མ་བྱུང་བ་དེ་ནི་གལ་བྱུང་སོང་། ད་དེ་ན་མང་ཤོས་འདི་ཞིག་རྣམ་པ་ཚོས་དེ་ག་རེ་རང་བྱུང་ཅི་ཤོད་ར། ད་ལན་ད་ག་རང་བྱས་ནས་རྩ་བཤད་གསང་སྒང་ནས་མ་ར་རེད། དེ་སོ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 ་ཡང་ནི་ནུས་པ་གཙོ་བོ་དེ་ག་རེ་ཡིན་ཧ་མ་གོ་ན་ཡང་ང་ཚོ་འདི་བྱེད་ཆོག་གི་ར། དེ་བྱས་ནས་གི་དེ་ནི་གསང་སོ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 ་གི་ནུས་པ་གཙོ་བོ་དེ་མིང་དང་མཚུངས་པ་གི་ནུས་པ་དེ་ག་རེ་ག་རེ་རེད་ཡ་དེ་རྟོགས་ན་ཡག་པོ་ཡོད་རེད། དེ་མ་རེད་ཅིག་འདི་བྱས་ར་ནང་སྦྱོང་བྱས་ར་རང་སྦྱོང་བྱས་ད།